འོ་ལགས་སོ། རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཡོད། ཨ་ནི་ད་ང་ཚོ་དེ་རིང་ག་རེ་རེད་ཟེར་ཏེ། ད་གསུམ་པ་མཇུག་དེ་རེད། ད་ལྟ་འདིའི་སྐབས་ལ་ཡང་མཇུག་ཟེར་འོང་དུས་སྒང་ལ་ཡ། ཨ་ནི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་ཡ། ཨ་ནི་སྐྱེད་པར་བྱེད་པ་ལ་ཡ། ཨ་ནི་དང་པོ་སྔོན་ལ་ཡ་སྔོན་འགྲོའམ་སྦྱོར་བ་ག་རེ་དགོས་རེད་ཟེར་ནས། འོ་དེ་སྦྱོར་བའི་སྐོར་དུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་། དེའི་འོག་ཏུ་ལ་ཡ་དེ་ནི་ལེའུ་གཉིས་པའི་ནང་ལོགས་ལ་ཡ། ད་སྡིག་པ་བཤགས་པའི་ཡན་ལག་ད་སྡིག་པ་བཤགས་པ་ལ་ཡ་སྔོན་ལ་ཡ་དེ་ནི་སྦྱོར་བའི་ཆོས་དྲུག་ད་སྦྱོར་བའི་ཆོས་དྲུག་གི་ནང་ཚན་གྱི་དེ་ནི་འོ་དེ་ནི་ཡན་ལག་བརྒྱད། འོ་དེ་ཚོ་ཚང་མ་དེ་དེ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔོན་ལ་ཡ་འགྲོ་དགོས་ཡ་དེ་ལ་ཡ་སྦྱོར་བ་ཟེར་ཡ་དེ་བྱས། ད་དངོས་གཞི་ཟེར་དུས་སྒང་ལ་ཁ་སང་ང་ཚོ་འགྲོ་ཡ་དེ་རེད། བྱང་ཆུབ་ཀྱི་སེམས་བཟུང་བ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཞེས་སོགས་ཤོ་ལོ་ཀ་གཅིག་ཏུ་བྱང་ཆུབ་ཀྱི་སེམས་དངོས་སུ་བཟུང་བའི་དེ་ནི་འོ་དེ་ནི་ག་རེ་ཟེར་ཆོ་ག་དེ་ཡིན་སོང་ཙང་འོ་དེ་དངོས་གཞི་དེ་དེ་ཟེར་དགོས་རེད། ད་མཇུག་ཟེར་དུས་སྒང་ལ་བྱས་ཙང་ད་དེའི་འོག་ལ་ཡ་ད་འདི་གི་སྐབས་ནས་མ་ད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་ནས་ད་མཇུག་གི་བྱ་བ་དེ་ག་འདྲ་དགོས་ཀྱི་རེད་ཟེར་ཡ་དེ་འོ་དེ་འདྲ་བྱས་ནས་ད་ལེའུ་གསུམ་པའི་ནང་ལ་དེ་འདྲ་བྱས་ཡོང་གི་ཡོད་རེད། ད་ཁ་སང་བྱང་ཆུབ་ཀྱི་སེམས་བཟུང་བ་ཟེར་དུས་སྒང་ལ་བྱང་ཆུབ་ཀྱི་སེམས་བཟུང་ཚུལ་དེ་ལ་ད་རྣམ་པ་ཚོ་ལ་ཅིག་ཞུས་ཡིན་པ། སྨོན་སེམས་བཟུང་ཚུལ་དང་། འཇུག་སེམས་དང་འཇུག་སྡོམ་བཟུང་ཚུལ། ད་དེ་གཉིས་ཀྱི་བསླབ་བྱ་ལ་རང་རང་སོ་སོའི་ཁམས་དང་མོས་པ་ལ་བརྟེན་ནས་བསླབ་བྱ་ལ་ཁྱོན་ནས་འཇུག་སེམས་ཀྱི་བསླབ་བྱ་ལ་ཁྱོན་ནས་སློབ་མི་ནུས་མཁན་དེ་འདྲ་ཡིན་པ་ཡིན་ན་ནི། མ་རེད། འཇུག་སེམས་དང་རེད། འཇུག་སེམས་དང་སྨོན་སེམས་གང་གི་ཡང་བསླབ་བྱ་ལ་སློབ་མི་ནུས་མཁན་དེ་འདྲ་ཡིན་པ་ཡིན་ན་ནི། འོ་སྨོན་སེམས་འོ་དེ་ནི་ཁོ་སྐྱེས་པའི་སྐབས་ལ་ཡ་དེ་ནི་ཁོ་ངེས་པར་དུ་སེམས་ཅན་སྡུག་བསྔལ་ལས་སྐྱབས་ཐུབ་པའི་ཆེད་དུ། སྡུག་བསྔལ་འོ་དེ་ནི་ལས་སྐྱབས་ཐུབ་པའི་ཆེད་དུ། སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་དགོས་འདུག་བསམ་པར། འོ་དེ་འདྲ་ཅིག་སྐྱེས་བཞག་ན་འགྲིག་གི་རེད། མ་གཏོགས་ད་ལྟ་ནས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་མ་ཉམས་པར་བཟུང་གི་ཡིན་ཟེར་ཡ་དེ་ད་ཁོ་བསླབ་བྱ་ལ་སློབ་ནུས་པའི་གི་འོ་དེ་ནས་གང་ཟག་གི་དེ་ནས་རིགས་དེ་ཚོ་གི་དམ་བཅའ་བྱས་པ་དེ་འདྲ་ཅིག་འོ་ད་དེ་ནས་གནས་སྐབས་ཀྱི་ཐོག་ནས་ཡང་འཇུག་སེམས་ཀྱི་བསླབ་བྱ་ལ་སློབ་མི་ནུས་མཁན་ཡིན་པ་ཡིན། དང་པོ་སྨོན་སེམས་བཟུང་། དེ་ནས་འཇུག་སེམས་དང་འཇུག་སྡོམ་བཟུང་དགོས་ཡ། འོ་དེ་འདྲ། འདི་ནི་ཡང་ད་ཅིག་གང་ཟག་ཡང་དེ་ནི་ཁོ་གཉིས་ཆ་གི་བསླབ་བྱ་ལ་སློབ་ནུས་མཁན་དེ་འདྲ་ཡིན་པ་ཡིན་ན་དཀྱུས་གཅིག་ལ་ལེན་པ། དཀྱུས་གཅིག་ལ་ཟེར་དུས་སྒང་ལ་མ་གཉིས་ཀ་མཉམ་དུ་ལེན་ཡ། འོ་དེ་འདྲ་ཡོང་དགོས་ས་རེད། འོ་ད་དེ་དངོས་གཞི་དེ་བྱས། བྱང་ཆུབ་ཀྱི་སེམས་དངོས་སུ་བཟུང་བ། ད་མཇུག་དེ་བྱས། ད་གསུམ་པ་མཇུག་ཟེར་དུས་སྒང་ལ་འདི་བྱས་ན་ཤོག་གྲངས་94ནས་འདུག་ཨ། གསུམ་པ་མཇུག་ལ་གཉིས། རང་དགའ་བ་བསྒོམ་པ། རང་དགའ་བ་བསྒོམ་པ་ཟེར་དུས་སྒང་ལ་སོ་སོ་གི་རྒྱུད་ལ་ཡང་དེ་འདྲའི་གི་རླབས་ཆེན་པོ་གི་ཨ་ནི་སེམས་ཁྱད་པར་ཅན། འོ་དེ་ནི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་ད་དེ་འདྲའི་གི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་འོང་དུས་སྒང་ལ་ད་དེ་ནི་སོ་སོ་ལ་ཡང་དགའ་བ་བསྒོམ་པ་ཟེར་དེ་རེད། གཞན་དགའ་བ་སྐྱེད་དུ་གཞུག་པ་ཟེར། ཨ་ནི་གཞན་དག་སོ་སོ་ཡང་དགའ་བ་སྐྱེད་དུ་བཅུག་པ། འོ་དེ་ནི་ས་བཅད་གཉིས་སྒོ་ནས་བཤད་འདུག་དང་པོ་རང་དགའ་བ་བསྒོམ་པ་ལ་ཡང་གཉིས་འདུག་རང་གི་དོན་སྒྲུབ་པ། གཞན་གྱི་དོན་སྒྲུབ་པའོ། བྱས་ཙང་རང་ཉིད་ཀྱི་དགའ་བ་བསྒོམ་དགོས་ཡ་ག་རེ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་འདི་ཉིད་ལ་བརྟེན་ནས་ཨ་ནི་རང་དོན་ཡང་དེ་ནི་མཐར་ཕྱིན་པ་འགྲུབ་ཐུབ་ཀྱི་ཡོད་རེད་ལ། གཞན་དོན་ཡང་དེ་ལ་བརྟེན་ནས་མཐར་ཕྱིན་པ་འགྲུབ་ཐུབ་པའི་ཆ་ནས་བྱས་ཙང་འོ་དེ་ནི་དགའ་བ་བསྒོམ་རིགས་པ་ཟེར་དེ་དེ་རེད། ད་དེ་དང་པོ་དེ་རང་དོན་སྒྲུབ་པ་ལ་གསུམ་འདུག་རང་དོན་སྒྲུབ་པ་ལ་གསུམ་བྱས། ད་ག་རེ་སེམས་གཟེངས་བསྟོད་དེ་དགའ་བ་བསྒོམ་པ། སོ་སོ་གི་སེམས་གཟེངས་བསྟོད་པ་ཟེར་ན་དཔེ་སེམས་སྤོབས་པ་སྐྱེས་ནས་སེམས་ཤུགས་སྐྱེས་པའི་ཐོག་ནས་དགའ་བ་བསྒོམ་པ་ཟེར་དེ། གཟེངས་བསྟོད་པ་ཟེར། འོ་དེ་རེད། མ་གཏོགས་ཡང་ང་ཚོ་འདི་གཟེངས་བསྟོད་པ་ཟེར་དུས་སྒང་ལ་སེམས་མཐོ་བའི་རྣམ་པ་དང་དཔེ་ཁྱོན་ནས་ཅིག་ང་རྒྱལ་དང་དེ་འདྲའི་གི་རྣམ་པ་ཟེར་དགོས་མ་རེད། ད་སེམས་དེ་རྙེད་ནས་བག་ཡོད་བསྒོམ་པ་དང་། ད་སེམས་དེ་རང་རྒྱུད་ལ་སྐྱེས་ནས་ཨ་ནི་བག་ཡོད་དེ་གཟབ་གཟབ་བྱེད་པ། ད་དེ་གི་བསླབ་བྱ་ལ་དཔེ་དགག་པའི་བསླབ་བྱ་དེ་ཚོ་ངེས་པར་དུ་འོ་ཕྲ་མོ་ཡིན་པ་ཡིན་ན་སོ་སོ་གི་འོ་དེ་ནི་ག་རེ་ཟེར་བཀག་སྒྲུབ་པའི་བསླབ་བྱ་ཕྲ་མོ་ཚུན་ཆོད་ཡིན་ན་སོ་སོ་ག་ཚོད་ཐུབ་ཐུབ་སྒྲུབ། འོ་དེ་ནི་ཅིག་གཟབ་གཟབ་བྱེད་ཡ་དེ་ལ་བག་ཡོད་བསྒོམ་པ། རྙེད་དཀའ་བའི་སེམས་རྙེད་པས་དགའ་བ་བསྒོམ་པའོ། ད་འདི་འདྲའི་གི་བསམ་བློ་རླབས་ཆེན་པོ་ཅིག་ཧ་ཅང་གི་རྙེད་ཁག་པོ་ཡིན་སོང་ཙང་། འོ་དེ་ལ་དེ་ནི་ཡང་སོ་སོ་ལ་དེ་འདྲ་ཅིག་རྙེད་ཡོད་རེད། དེ་ཡིན་དུས་སྒང་ལ་དགའ་བ་བསྒོམ་པ། ད་འདི་བྱང་ཆུབ་ཀྱི་སེམས་སྐྱེས་ཟིན་པ་ད་རྒྱལ་སྲས་ཞི་བ་ལྷ་ཁོང་རང་ནང་བཞིན་ལ་གསུང་དགོས་རེད། ད་དེ་དང་མཐུན་པ་ཅིག་ནི་ང་རང་ཚོ་ཡིན་པ་ཡིན་ན་ཡང་ཁོ་ག་རེ་རེད་ཟེར། མ་འོངས་འབྱུང་འགྱུར་གྱི་སྐབས་ལ་ཡ་དེ་ནི་རང་རང་སོ་སོ་ལ་རྒྱལ་སྲས་ཞི་བ་ལྷའི་ཐུགས་རྒྱུད་ལ་ཡ་བྱང་ཆུབ་ཀྱི་སེམས་ག་འདྲ་ཅིག་འཁྲུངས་ཡོད་པ་ཡིན་ན། དེ་དང་མཐུན་པ་ཅིག་ངེས་པར་དུ་ང་རང་གི་རྒྱུད་ལ་ཡ་ སྐྱེད་པར་བྱེད་ཀྱི་ཡིན་བསམ་པའི་འོ་ད་དེ་འདྲའི་ཅིག་སེམས་ཤུགས་ཅིག་སྐྱེ་དགོས་ད། འོ་དེ། ད་རྙེད་དཀའ་བ་ཟེར་དེ་ཁ་སང་ཡུལ་གྱི་གང་ལ་གསུངས་སོང་། འདི་འདྲའི་གི་བསམ་པ་རླབས་ཆེན་པོ་ཅིག་ཨ་ལས་གཞན་གྱི་དོན་དུ་ད་སྐྱེ་བ་ཕར་ཟེར་ཞོག་ད་སོ་སོ་གི་དོན་ལ་ཡང་དེ་འདྲའི་གི་བསམ་པ་རླབས་ཆེན་པོ་ཅིག་སྐྱེ་མྱོང་ཡོད་མ་རེད། ཐ་ན་རྨི་ལམ་ཚུན་ཆོད་ལ་ཡིན་ན་ཡང་དེ་འདྲའི་གི་བསམ་པ་ཅིག་འོ་དེ་ནི་སོ་སོ་གི་རྒྱུད་ལ་དེ་འདྲའི་སྐྱེ་ཡོད་པ་ཅིག་རྨི་ལམ་ཅིག་ཡང་བཏང་མྱོང་ཡོད་མ་རེད། ད་དེ་འདྲའི་དངོས་སུ་འདི་འདྲའི་གི་ཅིག་བསམ་པ་རླབས་ཆེན་པོ་འདི་འདྲའི་གི་ཐོག་ལ་ཡང་ང་ཚོ་སློབ་སྦྱོང་བྱེད་རྒྱུ་བྱུང་བ། དེ་ལ་ཡང་ཉམས་ལེན་བྱེད་རྒྱུ་བྱུང་བ་ཧ་ཅང་གི་སྐལ་བ་བཟང་པོ་འོ་དེ་འདྲ་རེད། ང་ཚོ་སྐྱེ་བ་མང་པོ་ལེན་ཚར་རེད། ད་ཡིན་ན་ཡང་འདི་འདྲའི་གི་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་ལ་ཡང་ཅིག་ཉམས་ལེན་དང་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་གོ་སྐབས་ཉུང་ཉུང་མ་གཏོགས་ད་དངོས་གནས་ད་རེས་ཙམ་རེད་ལབ་པ་ཡིན་ན་ཕལ་ཆེར་མི་འགྲིག་པ་མེད་པ་འདྲ་བོ་དེ་འདྲ་ཅིག་ཡིན་སོང་ཙང་རྙེད་དཀའ་བའི་འོ་དེ་ནས་ད་འདི་འདྲ་ཅིག་སྤེལ་ཐུབ་ཡོད་སོང་ཙང་དགའ་བ་སྒོམ་པ་ཟེར། འོ་དེ་འདྲའི་ཅིག་ས་བཅད་གསུམ། ད་དེ་ས་བཅད་གསུམ་གྱི་ནང་ནས་དང་པོ་དེ་སེམས་གཟེངས་བསྟོད་དེ་དགའ་བ་སྒོམ་པ་ཟེར་དེ་རེད། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། དེ་ནས་མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། འོང་། ད་དེ་ལྟར་ཟེར་དུས་སྒང་ལ་དེ་ལྟར་ཟེར་ཨ་གི་དེ་སྒྲ་འཇུག་ས་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་གོང་ལ་ཡང་སྦྱོར་བའི་གནས་སྐབས་ཀྱི་བྱེད་སྒོ་རྣམ་གསུམ། ད་ཡན་ལག་བདུན་ལ་སོགས་པ་དེ་ཚོ་ཚང་མ་སྡིག་པ་བཤགས་པ་ལ་སོགས་པ་དེ་ཚོ་ཚང་མ་དེ་དང་། ད་དངོས་གཞིའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་བཟུང་། དེ་བཟུང་བཟུང་སྟངས་དེ་ཡང་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དང་འཇུག་སྡོམ་ལ་སོགས་པ་དེ་ཚོ་ཚང་མ་རང་རྒྱུད་ལ་དེ་ནི་འོ་དེ་ནི་སྐྱེད་པར་བྱེད། རང་གི་དེ་ཉམས་ལེན་བྱེད་པ་དེ་ལྟར། འོ་དེ་ལྟར་བྱེད་བློ་དང་ལྡན་པ་ཡིས། འོ་དེ། རབ་དང་བྱང་ཆུབ་སེམས་བཟུང་ནས། བྱས་ཙང་དེ་འདྲ་གི་འོ་དེ་ནི་སྔོན་ལ་བྱེད་སྒོ་རྣམ་གསུམ་དེ་ཚོ་ཚང་མ་དེ་བྱས་ནས་ད་འདི་འདྲ་གི་ཉམས་ལེན་རིམ་པ་མ་བསྒྲིགས་ད་དངོས་གནས་དྲང་གནས་དེ་བློ་དང་ལྡན་པ་དངོས་གནས་ཅིག་ཆགས་དགོས་ར། བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་ཀྱི་སེམས་བཟུང་ནས། ད་དེ་འདྲ་གི་པའི་བྱེད་སྒོ་རྣམ་གསུམ་སྤུས་དག་པོ་དེ་ཚོ་བྱེད་པའི་ཆ་ནས་རབ་ཟེར། དེ་ནས་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་དེ་ནས་མ་སྐྱེས་པ་སྐྱེད་པར་བྱས་ནས་འོ་སོ་སོ་གི་སེམས། སོ་སོ་གི་རྒྱུད་ལ་བཟུང་ནས། མཇུག་ཀྱང་ཟེར། ད་ད་དུང་ཡིན་ན་མུ་མཐུད་ནས། རྒྱས་པར་བྱ་བའི་ཕྱིར་ད་སོ་སོ་གོང་ནས་གོང་དུ་ཡང་ད་དེ་ནས་ཡར་རྒྱས་དང་ད་གོང་ནས་གོང་དུ་སྤེལ་བ་དེ་ལ་ཟེར་བ་ནོ། རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ་ཟེར་བ་ད། དེ་ནི་ངེས་པར་དུ་ང་ད་སོ་སོ་གི་རྒྱུད་ལ་འདི་འདྲའི་དངོས་གནས་དྲང་གནས་བསམ་པ་རླབས་ཆེན་པོ་འདི་འདྲའི་ཅིག་རང་རྒྱུད་ལ་སྐྱེས་ཡོད་རེད། དེ་སྐྱེས་ཡོད་པ་དེ་ད་ངས་ད་དུང་ཡིན་ན་མུ་མཐུད་ནས་ཁོ་པའི་ཡར་རྒྱས་བཏང་ནས་མ་ཉམས་པ་འོ་སོ་སོ་གི་རྒྱུད་ལ་ཡ་དེ་ནི་པའི་སྲུང་ཐབས་བྱེད་ཀྱི་ཡིན་ཟེར་ཡག་གི་འོ་དེ་འདྲའི་སེམས་ཤུགས་ཅིག་སྐྱེས་པ་དེ་ལ་ཡ་སེམས་གཟེངས་བསྟོད་པ་ཟེར། འོ་ད་དེ་འདྲའི་ཕྱིར། ད་དེའི་འོག་དེ་ལ་ཡང་ཁོ་ས་བཅད་འདི་དང་གཅིག་པ་རེད་འདུག་ད་ཡིན་ན་ག་རེ་རེད་ཟེར། ག་འདྲ་ཅིག་སྤྲོ་བ་སྐྱེ་དགོས་ཀྱི་རེད། གཟེངས་བསྟོད་དགོས་ཀྱི་རེད་ཟེར་འདི། དེང་དུས་བདག་ཚེ་འབྲས་བུ་ཡོད་ཟེར། ད་དེང་གི་དུས་ལ་ཟེར། ད་རེས་ཀྱི་མི་ཚེ་འདི་གི་ནང་ལོགས་ལ་ཟེར། ང་མི་ཚེ་གི་མི་ལུས་ཅིག་ཐོབ་པའི་ཐོབ་གོ་ཆོད་པ་ཅིག་དང་དངོས་གནས་མི་ཚེ་དོན་དང་ལྡན་པ་ཅིག་བྱུང་སོང་ཟེར་དེ་རེད། དེང་དུས་བདག་ཚེ་འབྲས་བུ་ཡོད་ཟེར། དངོས་གནས་འབྲས་བུ་དང་ལྡན་པ། དོན་དང་ལྡན་པ། སྙིང་པོ་དང་ལྡན་པའི་མི་ཚེ་ཅིག་ཆགས་སོང་ཟེར། ག་རེ་བྱས་རེད་ཟེར་དུས་སྒང་ལ་ད་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་འདྲའི་ཅིག་རང་རྒྱུད་ལ་འོ་དེ་ནས་སྐྱེ་ཐུབ་ཡ་ད་ཧ་ཅང་གི་པའི་འོ་འབྲས་བུ་བཟང་པོ་ཅིག་ཡིན་སོང་ཙང་དེ་ཚོ་དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ་ཟེར་འོ་རེད། འོ་ད་ཚེ་རབས་སྔ་མ་རྣམས་སུ་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་འོ་ད་དེ་ནས་དཔེ་ཅིག་མི་ཡི་ལུས་རྟེན་དེ་ཡང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ཡི་སྲིད་པ་ལེགས་པར་ཐོབ། མི་ཡི་ཕུང་པོ་ལུས་རྟེན་འོ་དེ་དེ་འདྲ་ཡག་པོ་ཅིག་སོ་སོ་ལ་ཐོབ་ཡོད་རེད། དེ་ཐོབ་པ་དང་མཉམ་དུ་སོ་སོ་ག་རེ་ཡོད་བྱས་ཡོད་རེད་ཟེར་ཏེ་ད་གི་གོང་དུ་ཞུས་པ་ནང་བཞིན་གྱི། འོ་འདི་ནི་འབྲས་བུ་ཡོད་པའི་བྱང་ཆུབ་ཀྱི་སེམས་ཟེར་ན་མི་འདུག་ད། དོན་དག་ག་རེ་རེད་ཟེར་དོན་ཆེན་པོ་ཅན་གྱི་བསམ་པ་བཟང་པོ་དེ་འདྲ་ཅིག་སྐྱེས་ཡོད་པ། དེ་རིང་སངས་རྒྱས་རིགས་སུ་སྐྱེས། ད་དེ་རིང་ནས་བཟུང་སྟེ་ང་སངས་རྒྱས་ཀྱི་རིགས་སུ་སྐྱེས་སོང་། རིགས་ཆགས་སོང་། སངས་རྒྱས་ཀྱི་རིགས་ཆགས་སོང་། སངས་རྒྱས་ཀྱི་རིགས་ཆགས་སོང་ཟེར་དུས་སྒང་ལ་ང་ཚོ་སངས་རྒྱས་ཀྱི་རིགས་རང་རྒྱུད་ལ་ཡོད་པ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་ཀྱི་རེད་ཞེས་པའི་སངས་རྒྱས་ཀྱི་རིགས་དེ་ལ་ཟེར་དགོས་པ་མ་རེད། འདི་སྐབས་ཀྱི་དེ་རིང་སངས་རྒྱས་རིགས་སུ་སྐྱེས་ཟེར་དུས་སྒང་ལ། ག་འདྲ་ཅིག་ཟེར་དགོས་རེད་ཟེར་དུས་སྒང་ལ། བྱས་ཙང་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བ་ནས་བཟུང་སྟེ་ཡུལ་གྱི་ཁ་སང་སྔ་བ་ནས་ཡུལ་གྱི་འདུག་ཡ། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་སྙན་ཇི་སྙེད་དུ་ཟེར། ད་དེ་མ་རེད་རེད་ག་རེ་ཟེར། ཨོ་དེ་ནས་ད་དེ་ཚིག་དེ་ཡག་པོ་འགྲོ་མ་སོང་། དོན་དག་ག་རེ་རེད་ཟེར། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ། དེ་ལས་ཡོན་ཏན་གང་ཡང་རང་རྒྱུད་ལ་མེད་པ་ཡིན་ན་ཡང་། གང་ཟག་རང་ཉིད་ག་རེ་ཆགས་འགྲོ་གི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཆགས་འགྲོ་གི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཞེས་པའི་མིང་ཐོབ་འགྲོ་གི་ཡོད་རེད། འོ་དེ་དེ་རིང་སངས་རྒྱས་རིགས་སུ་སྐྱེས་ཟེར་ཡ་དེ་དེ་རེད། སངས་རྒྱས་ཀྱི་རིགས། སངས་རྒྱས་ཀྱི་སྲས། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆགས་སོང་། རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། བྱས་ཙང་དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། འོ་ད་ང་སངས་རྒྱས་ཀྱི་འོ་དེ་ནས་སྲས་ཆགས་སོང་། རྒྱལ་བ་སངས་རྒྱས་ཀྱི་དངོས་གནས་རིགས་དངོས་གནས་དེ་ད། ད་སངས་རྒྱས་ཀྱི་རིགས་དངོས་གནས་དེ་ཟེར་འོང་དུས་སྒང་ལ་ག་རེ་འདྲ་བོ་ཅིག་ལབ་དགོས་རེད་ཟེར་དུས། སོ་སོ་གི་རྒྱུད་ལ་སངས་རྒྱས་པའི་ནུས་པ་དེ་ཡར་ཏོག་ཙམ་ནུས་པ་ཆེན་པོ་ཆགས་ནས། ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཟེར་ཡ་འདྲ་བོ་དང་། བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཚོ་རང་རྒྱུད་ལ་སྐྱེ་ཡོང་དུས་སྒང་ལ། ད་དངོས་གནས་སོ་སོ་གི་རྒྱུད་ཀྱི་སངས་རྒྱས་པའི་ནུས་པ་དེ་ད་དཔེ་ཤུགས་ཆེན་པོ་ཆགས་འགྲོ་གི་རེད། སངས་རྒྱས་པ་ལ་དེ་ནི་འོ་དེ་ནི་ཐག་ཉེ་རུ་འགྲོ་གི་རེད་བ། འོ་དེ་འདྲའི་ཆ་ནས་སངས་རྒྱས་ཀྱི་རིགས་སུ་སྐྱེས་པ་ཟེར། དེ་ནི་སངས་རྒྱས་སྲས་སུ་ད་གྱུར་ཏོ་ཟེར་ཏེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡང་ཆགས་སོང་ཟེར། རྒྱལ་བའི་སྲས་ཟེར་དུས་སྒང་ལ་འོ་དེ་རེད། འོ་སངས་རྒྱས་སྲས་སུ་ད་གྱུར་ཏོ་ཟེར། འོ་དེ་ནི་སྤྲོ་བ་སྐྱེས་པ་ཟེར་དེ་བྱས། ད་དེའི་འོག་དེ་ལ་ག་རེ་འདུག་ཟེར་དུས་སྒང་ལ། ད་སེམས་དེ་ཉིད་ནི་བག་ཡོད་བསྒོམ་པ་ཟེར། ད་དེ་ནི་དེ་འདྲ་གི་བསམ་པ་བཟང་པོ་ཅིག་སོ་སོ་གི་རྒྱུད་ལ་སྐྱེས་ཚར་ནས། ད་དངོས་གནས་དྲང་གནས་སོ་སོ་གི་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཟེར། ད་དེ་ག་རེ་རེད་གསུང་གི་འདུག་ཟེར་དུས་འདི། ད་ནི་བདག་གིས་ཅི་ནས་ཀྱང་ཟེར། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ད་འདི་ཡང་ད་དཔེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། ད་ནས་བཟུང་སྟེ། ཨ་ནི་ང་རང་གིས་ཅི་ནས་ཀྱང་སོ་སོ་གི་དཔེ་དངོས་གནས་དྲང་གནས་ཅིག་གང་ནས་ཅི་ནུས་ཀྱི་ཐོག་ནས། ཡང་ན་ནི་འདི་ཅི་ནས་ཀྱང་ཟེར་དུས་སྒང་ལ། ད་རྒྱལ་སྲས་ག་རེ་ཟེར། དེ་ནི་རྒྱལ་སྲས་ཞི་བ་ལྷ་ནང་བཞིན་ཡིན་པ་ཡིན་ན་ནི། ད་ག་འདྲ་ཅིག་ལ་ཐུག་པ་ཡིན་ན་ཡང་། ད་ངས་དངོས་གནས་དྲང་གནས་དཔེ་ཅིག་བྱ་བ་བཟང་པོ་འབའ་ཞིག་མ་གཏོགས་བྱ་བ་ངན་པ་ཁྱོན་ནས་བྱེད་ཀྱི་མེད་ཟེར་ནོ་དེ་འདྲ་ལ་གོ། ད་ང་རང་ཚོ་ནང་བཞིན་བྱེད་པ་ཡིན་ན། ཅི་ནུས་ཟེར་ཡ་དེ། ཅི་ནུས་ཟེར་ཡ་དེ། ཡང་ཨོ་རེད། ད་འདི་ནུས་པ་དེ་རེད་མི་འདུག་ད། ང་རང་ཚོ་ཡིན་ན་ཡང་ད་ག་རེ་ཅིག་ལ་ཐུག་སོང་པ་ཡིན་ན་རེད་རེད། ད་ནུས་པ་དེ་རེད་མི་འདུག་ཨོ་དེ་ནི་ང་རང་ཚོ་ཡིན་པ་ཡིན་ན་ག་རེ་ཅིག་ལ་ཐུག་སོང་པ་ཡིན་ན་ཡང་། ད་དེ་ནི་གི་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་ཨོ་དེ་ནི་སྐྱེ་ཐབས་བྱེད་མཁན་སྐྱེས་ནས། དེ་ནི་མི་ཉམས་པ་སྲུང་གི་ཡིན། ཅིག་དེ་གི་མི་མཐུན་ཕྱོགས་འགལ་རྐྱེན་དེ་ཚོ་ཡང་སོ་སོ་གི་ངེས་པར་དུ་དེ་ནི་བྲལ་ཐུབ་པ་བྱེད་ཀྱི་ཡིན། མཐུན་རྐྱེན་དེ་ཚོ་ངེས་པར་དུ་ཨ་ནི་ཅིག་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཅིག་ད་ནི་བདག་གིས་ཅི་ནས་ཀྱང་ཟེར། རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པ་ཟེར་ཏེ་དེ་དཔེ་གལ་ཆེན་པོ་རེད་འདུག་རིགས། ང་རང་ཚོ་ད་ལྟའི་གནས་སྐབས་ལ་ག་རེ་གི་རིགས་ཆགས་ཡོད་རེད་ཟེར་ན། མི་ཡི་རིགས་ཆགས་འདུག་མི་ཡི་ལུས་རྟེན་ཐོབ་བསྡད་ཡོད་རེད། མི་ཡི་རིགས་ཆགས་བསྡད་ཡོད་རེད། མི་ཡི་ལུས་རྟེན་ཐོབ། མི་ཡི་རིགས་ཁོ་རིགས་སུ་སྐྱེས་ཡོད་སོང་ཙང་། མི་གི་ཁོ་བྱེད་ཕྱོགས་དེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ལུས་རྟེན་འདི་མི་གི་ལུས་རྟེན་ཐོབ་ནས་བྱེད་སྟངས་འདི། ཨོ་དེ་ནས་ཁོ་དུད་འགྲོ་ལས་ཀྱང་སྡུག་གི་བྱེད་སྟངས་ཅིག་བྱས་ནས་བསྡད་བསྡད་པ་ཡིན་ན། ད་ཁོ་སོ་སོ་གི་གང་རིགས་སུ་གཏོགས་པའི་ལས་དེ་དང་རིགས་དང་མཐུན་པ་གི་བྱ་བ་ཅིག་མ་བརྩོན་པ་རེད་པ། དཔེར་ན་ང་ཚོ་དེ་རེད་པ། ད་དངོས་གནས་དྲང་གནས་སོ་སོ་མིའི་གི་ལུས་རྟེན་ཐོབ། དེའི་མགོ་ལ་ཤེས་ཡོན་ཆེན་པོ་ཆགས། འོ་དེ་འདྲའི་ཅིག་ཆགས་འོང་དུས་སྒང་ལ། ད་ཁོང་ག་ཚོད་ཐུབ་ཐུབ་གི་མི་ལ་ཡ་ཐུབ་ཚོད་དང་། འོ་ད་དེ་ནི་དཔེ་ཅིག་མི་ལ་གནོད་པ་བྱེད། ད་སེམས་ཅན་གྱི་ཚེ་སྲོག་དང་། ད་ག་རེ་ལ་ཡིན་ན་ཁོར་ཡུག་དང་ག་རེ་ལ། འོ་དེ་འདྲའི་གནོད་འཚེ་ཤུགས་ཆེན་པོ་བྱས་པ་ཡིན་ན། ད་དངོས་གནས་དྲང་གནས་ཐོབ་ཡ་ད་ཁོ་རིགས་དེ་ག་རེ་རེད་ཟེར། མི་ཡི་རིགས་རེད། ཡིན་ན་བྱེད་ཕྱོགས་དེ་ད་དུད་འགྲོ་གི་བྱེད་སྟངས་ལས་ཀྱང་སྡུག་ག་ཅིག་བྱས་ནས་བསྡད་བསྡད་ཡོད་ར། འོ་དེ་འདྲ་བྱས་ན་ད་འགྲིག་གི་ཡོད་མ་རེད་ཟེར་བ་དང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བསླང་མཁན་དང་། ཁོར་ཡུག་གཏོར་སྐྱོན་བཏང་མཁན་དང་། རྒྱལ་ཁབ་དང་རྒྱལ་ཁབ་བར་ལ་རྙོག་དྲ་བསླང་མཁན་དེ་ཚོ་ཚང་མ་དེ་མི་ཡིན་པ་གང་ཞིག་ལ་ཤེས་ཡོན་ཆེན་པོ་དང་། འོ་དེ་འདྲ་དེ་ཚོ་གིས་བྱེད་ཐུབ་ཀྱི་འདུག་མ་གཏོགས། ད་དེ་ལས་ཤེས་ཡོན་མེད་མཁན་ང་ནང་བཞིན་གྱི་ད་གལ་སྲིད་ཉི་མའི་གཅིག་བྱས་པ་ཡིན་ན། མི་ཁ་ཤས་ཁ་ཤས་ལ་གནོད་པ་བྱེད་ཐུབ་ཀྱི་རེད། སེམས་ཅན་ཁ་ཤས་ཁ་ཤས་ལ་མ་གཏོགས་དེ་འདྲ་གི་ཤུགས་ཆེན་པོ་གནོད་པ་བྱེད་ཐུབ་ཀྱི་མི་འདུག་འོ་ད་དེ་ཡིན་དུས་སྒང་ལ་ཡང་ང་ཚོ་ཤེས་ཡོན་ག་ཚོད་ཆེན་པོ་ཆགས་ཡ་དེའི་ཚོད་ཀྱི་དེ་འདྲ་གི་ཤེས་ཡོན་དེ་མཐུན་པའི་རྐྱེན་ལ་འགྲོ་ཐབས་ཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། རང་རང་སོ་སོ་ལ་ཤེས་ཡོན་དང་དེ་འདྲའི་ག་ཚོད་ཡོད་པ་དེའི་ཚོད་ཀྱི་མི་ལ་དང་སེམས་ཅན་ལ་ཡང་དེ་ནི་འོ་དེ་ནི་གནོད་པ་བྱེད་ཀྱི་ཅིག་ཆ་རྐྱེན་ལ་འགྲོ་བཞག་པ་དང་། ཁོར་ཡུག་ལ་སོགས་པ་དེ་ཚོ་ལ་གནོད་པ་བྱེད་ཀྱི་ཆ་རྐྱེན་ལ་འགྲོ་བཞག་པ་ཡིན་ན། ད་ཤེས་ཡོན་ཡོད་པ་དང་མེད་པ་བྱས་པ་ཡིན་ན། ཤེས་ཡོན་མེད་པ་ལ་མེད་པ་ཡིན་མེད་ན་ཡག་ག་ཡོད་རེད། འོ་ད་དེ་100%་རེད་པ་ཡ། འོ་དེ་ཡིན་དུས་སྒང་ལ་དེ་རིང་སང་ཉིན་རྒྱལ་བ་རིན་པོ་ཆེ་ངེས་པར་དུ་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཡར་རྒྱས་གཏང་དགོས་འདུག་ཟེར། ང་ཚོ་ག་རེ་རེད་ཟེར་ཏེ། ད་འདི་གི་འཛམ་བུ་གླིང་འདི་འདི་འདྲ་གི་ཞེད་སྣང་ཚ་བོ་ཅིག་དང་། འདི་འདྲ་གི་དེ་ནི་རྙོག་དྲ་ཚ་བོ་ཅིག་གི་འཛམ་གླིང་ཅིག་ཁོ་ཆགས་འགྲོ་ཡི་དགོས་ཡ་གི་རྒྱུ་མཚན་འདི་ག་རེ་རེད་ཟེར། དེ་སེམས་ཅན་དུད་འགྲོ་གི་བཟོ་རྒྱུ་མ་རེད་ཟེར། སུས་བཟོ་རྒྱུ་རེད་ཟེར་ན་མི་གིས་བཟོ་རྒྱུ་རེད་ཟེར། མི་ཡིན་པ་ནང་ནས་ཀྱང་དེ་ནི་སློབ་སྦྱོང་ཡོད་མཁན་དེ་ཚོ་གིས་དེ་ནི་བཟོ་གི་ཡོད་རེད་ཟེར། དེ་ག་རེ་གིས་ལན་པ་རེད་ལབ་འོང་དུས་གང་ལ། དང་པོ་ནས་ཕྲུ་གུ་ཆུང་ཆུང་གི་གནས་སྐབས་ནས་སློབ་སྦྱོང་སྤྲད་སྟངས་ཀྱི་ཏོག་ཙམ་འདང་གི་ཡོད་མ་རེད། སློབ་སྦྱོང་སྤྲད་སྟངས་དེ་ཕྱི་གི་ཅིག་འོ་དེ་ནས་རྣམ་པ་རྐྱང་རྐྱང་གི་ཐོག་ནས་དེ་འདྲ་གི་ཅིག་ཤེས་ཡོན་སྤྲད་པ་མ་གཏོགས། ནང་གི་བསམ་བློ་གི་ཐོག་ནས་ཅིག་ཀུན་སློང་ལ་འགྱུར་བ་གཏང་དགོས་ཡ་འདྲ་བོ་དང་། ཅིག་བསམ་པ་བཟང་པོ་དང་འདོད་ཆུང་ཆོག་ཤེས་དང་། ཕན་ཚུན་གཅིག་གིས་གཅིག་ལ་བསམ་ཤེས་དང་། འོ་དེ་ནས་ཅིག་བཟོད་བསྲན་དང་བྱམས་པ་དང་བརྩེ་བ་ཟེར། དེ་འདྲ་གི་དེ་ནས་སློབ་གསོ་ཁྱོན་ནས་སྤྲད་དེ་ནས་མེད་པས་ཟེར་ན་འགྲིག་གི་འདུག་དེ་འདྲ་གི་སློབ་གསོ་གི་མ་འདང་བའི་རྐྱེན་གྱིས་ད་ལྟའི་གནས་སྐབས་ལ་ཤེས་ཡོན་ཆེན་པོ་འོ་དེ་འདྲའི་ཡར་ཆགས་འགྲོ་འོང་དུས་གང་ལ་ཡ། འོ་དེ་འདྲའི་ལས་ཀ་དེ་ཀྱང་མང་པོ་ཅིག་གི་ཐོག་ལ་སོ་སོ་གི་ཤེས་ཡོན་དེ་བེད་སྤྱོད་བྱ་དགོས་ཡ་དེ། དང་པོ་ནས་ཁོ་སློབ་གསོ་གི་མ་འདང་། སློབ་སྦྱོང་སྤྲད་སྟངས་གི་མ་འདང་བ་ཅིག་རེད་ཆགས་བསྡད་ཡོད་རེད། ང་ཚོ་གི་ད་འདི་གི་སློབ་སྦྱོང་དེ་ཁོ་སློབ་སྦྱོང་སྤྲད་སྟངས་སློབ་གྲྭ་ག་འདྲ་ཅིག་ཡིན་པ་ཡིན་ན། དེང་རབས་ཀྱི་སློབ་སྦྱོང་སྤྲད་སྟངས་དེ་ད་ག་རང་གཞི་བཞག་ཐོག་ནས་མ་གཏོགས་དེ་མེད་པ་བཟོ་དགོས་རེད་ཟེར་གོ་མ་རེད། དེ་ད་ག་རང་གཞི་བཞག་གི་ཐོག་ནས་དེ་ལས་ཡང་མཐུན་པའི་རྐྱེན་དུ་ག་རེ་དགོས་འདུག་ཟེར་དུས། བྱས་ཙང་སོ་སོ་ནང་གི་བསམ་བློ་དེ་ཚོ་ཀུན་སློང་བཟང་པོ་དང་། ཁ་སང་འོ་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་དེའི་ནང་ལ་འདུག་ཕན་སེམས་དང་དྲང་པོ་ཡི་བསམ་བློ་ཟེར། འོ་ད་དེ་ཚོ་ཡར་རྒྱས་བཏང་ཐུབ་པ་ཡོད་ན། ད་དེ་ཚོ་ཡར་རྒྱས་བཏང་ནས་དེ་དང་མཉམ་དུ་ཁོ་ཤེས་ཡོན་དང་འོ་དེ་ཚོ་ཚང་མ་དེ་སློབ་སྦྱོང་ཅིག་སྤྲད་པ་ཡིན་ན། དེའི་མི་དེ་ལ་དེ་ཚོ་ཚང་མ་དང་གཅིག་འཛོམས་སོང་པ་ཡིན་ན། མ་འོངས་པའི་གནས་སྐབས་ལ་མི་དེ་ཤེས་ཡོན་ཆེན་པོ་ཆགས། ཨ་ནི་རྒྱལ་ཁབ་དང་དེ་འདྲའི་དབུ་ཁྲིད་ཆགས་པ་དང་དེ་འདྲའི་གི་གནས་སྐབས་ལ་ཡིན་ན་ཡང་། ཁྱོད་མི་མང་དང་ཁྱིམ་མཚེས་རྒྱལ་ཁབ་ཡིན་ན་རེད། ག་རེ་ལ་ཡིན་ན་ཡང་ཁོ་དཔེ་ཁྱོན་ནས་ཕན་ཐོགས་བྱེད་མཁན་ཅིག་མ་གཏོགས། ཡང་ཅིག་ཕན་ཚུན་འོ་དེ་ནས་ཅིག་རྒྱལ་ཁབ་ཀྱི་ནང་ལོགས་ལ་ཡིན་ན་རེད། རྒྱལ་ཁབ་གཞན་དང་གཞན་དག་གི་བར་ལ་ཡིན་ན་ཡང་བརྡབ་གསིག་བཏང་མཁན་ཅིག་ཁྱོན་ནས་ཡོང་གི་མ་རེད་ཟེར། འོ་དེ་ཡིན་དུས་གང་ལ་ད་འདི་རིགས་དང་མཐུན་པ་ཟེར། རིགས་ཟེར་ང་ཚོ་མིའི་རིགས་ཡིན་པ་དེ་ང་ཚོ་ངོ་དང་པོ་དེ་སོ་སོ་ག་རེ་རིགས་ཡིན་པ་དེ་སོ་སོ་གི་ངོས་འཛིན་བྱེད་ཐུབ་པ་དགོས་གི་རེད་ཟེར། ང་ཚོ་མིའི་རིགས་རེད་མ་གཏོགས་ང་ཚོ་ཅིག་གདོན་འདྲེ་གི་རིགས་ཟེར། ང་ཚོ་དེ་འདྲེ་ཟེར་དུས་གང་ལ་ཅིག་སྡུག་ཅག་འདྲ་བརྩི་དགོས་ར། འོ་འདྲེ་གི་རིགས་མ་རེད། བཙན་གི་རིགས་མ་རེད། འོ་ང་ཚོ་ག་རེ་གི་རིགས་རེད་ཟེར་དུས་ང་ཚོ་མི་གི་རིགས་རེད། མི་གི་རིགས་ཟེར་དུས་གང་ལ་ང་ཚོ་མི་རེད་ལབ་དགོས་ད། སོ་སོ་མི་ཡིན་པ་དེ་ཡག་པོ་ཅིག་ངོས་འཛིན་བྱེད་ཐུབ་དགོས་ཀྱི་རེད་ཟེར། ད་དང་པོ་དེ་ལ་སོ་སོ་མི་ཡིན་པ་གི་དེ་ངོས་འཛིན་ཡག་པོ་ཅིག་བྱེད་ཐུབ་པ་ཡིན། ད་གཉིས་པ་དེ་ག་རེ། ད་མི་གི་བྱེད་ལས་ག་རེ་རེད་ཟེར་དེ། མི་གི་ལས་ཀ་ག་རེ་རེད་ཟེར། མི་ལ་བྱེད་ལས་ག་རེ་ཡོད་རེད་ཟེར། འོ་དེ་འདྲ་བཟུང་སྟེ་ད་མི་གི་ལུས་རྟེན་དེ་དང་མི་ལ་ཡོད་པའི་རྣམ་དཔྱོད་ཟེར། འོ་དེ་གཉིས་དེ་བཟང་ཕྱོགས་ལ་བེད་སྤྱོད་བཏང་པ་ཡིན་ན་ནི་དངོས་གནས་དྲང་གནས་ཧ་ཅང་གི་སྤུས་དག་པོ་དེ་འདྲ་ཆགས་ཡ། ད་ངན་པའི་ཕྱོགས་ལ་བེད་སྤྱོད་བཏང་ན་ཡང་དཔེ་སྡུག་པོ་ཚང་མ་དང་དུད་འགྲོ་ལས་ཀྱང་ཤུགས་ཆེ་ཡ་བཟོ་ཐུབ་མཁན་དེ་འདྲ་ཡོང་གི་རེད། དཔེར་ན་ང་ཚོ་གཅན་གཟན་གྱི་ནང་ལོགས་ལ་སེང་གེ་དང་སྟག་ཟེར་ཡ་འདྲ་བོ་དེ་ཚོ་ཏོག་ཙམ་ཞེད་སྣང་ཚ་བོ་བརྩི་དགོས་ར། ཡིན་ན་ཁོ་རང་ཚོ་གྲོད་ཁོག་ལྟོགས་འོང་དུས་གང་ལ་ཁོ་རང་ཁོ་སེམས་ཅན་ཅིག་གིས་བསད་གི་རེད། དེ་ལྟར་ཟ་ནས་ཚོ་གྲོད་ཁོག་རྒྱགས་ས་དེ་གང་ལྷོད་ལྷོད་བསྡད་གི་འདུག་ཨ། མ་གཏོགས་ག་ཚོད་པའི་ཤ་ད་ལྟ་འདི་ནས་བ་ཕྱུགས་གི་ཤ་ཟ་ཡིན། ད་དེ་རིང་ང་དེ་ཟ་སྙིང་བྲོ་གི་མི་འདུག་ད་དེ་སང་ཉིན་ང་ཡང་ད་ཅིག་གཞན་དག་ཤ་ཡང་དེ་སེམས་ཅན་ཤ་རིགས་གཞན་དག་ཉ་གི་ཤ་ཟ་གི་ཡིན། འོ་དེ་ནས་བྱ་གི་ཤ་ཟ་གི་ཡིན་ཟེར། དེ་འདྲའི་ཁོ་ཚོ་གདམ་གསེས་བྱེད་ཡ་འགྲོ་ད་དེ་འདྲའི་མི་འདུག་ཨ། ཁོ་ཚོ་ཅིག་གང་ཟ་ཡ་རག་པ་དེ་གྲོད་ཁོག་རྒྱགས་སོང་ན་ད་ག་རང་གི་འགྲིག་འདུག་ཨ། དེ་ང་ཚོ་མི་ཟེར་ན་དེ་གི་འགྲིག་གི་ཡོད་མ་རེད་བ། ཁོ་ཤ་རག་པ་ཡིན་ན་ཤ་གི་རིགས་འདྲ་མི་འདྲ་དེ་ད་ན་ཞོགས་ཀས་ང་ཅི་ཅི་ཅིག་གི་ཤ་ཟ་ཡིན། ད་དེ་ཟ་སྙིང་བྲོ་གི་མི་འདུག་གཞན་དག་ཅིག་ཟ་གི་ཡིན་ཟེར་ནོ། འོ་ད་དེ་འདྲའི་ཅིག་བྱས་བསྡད་ཡོད་རེད་བ། ད་ང་ཚོ་དེ་ཚོ་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ཁོ་འདོད་རྔམ་གི་དབང་གིས་ཡོང་གི་ཡོད་རེད་ཟེར། འོ་དེ། ང་ཚོ་གི་ཁོར་དེ་ནས་ཚན་རིག་པས་དེ་འདྲའི་བརྟག་དཔྱད་བྱས་འོང་དུས་གང་ལ་ང་ཚོ་དངོས་གནས་བྱས་ན་ཤ་ཟ་མཁན་གྱི་སེམས་ཅན་གྱི་རིགས་མ་རེད་ཟེར་ང་ཚོ། ཡིན་ན་ང་ཚོ་འདོད་རྔམ་གྱི་དབང་གིས་མིའི་འདོད་རྔམ་གྱི་དབང་གིས་ཁོ་འོ་དེ་ནས་དཔེ་ཤ་མང་པོ་ཟ་ནས་དེ་ལ་གོམས་གཤིས་མང་པོ་བྱས། སོ་སོ་ཙམ་དུ་མ་ཟད་པའི་སོ་སོ་བུ་ཕྲུག་བུ་གི་འོ་ད་མི་རབས་ཚ་རྒྱུད་ནས་དེ་འདྲའི་འདྲ་བོ་ཞིག་གི་གོམས་གཤིས་ངན་པ་འོ་དེ་ནས་ཕར་བསླབ་བཞག་དུས་གང་ལ་དེ་ནས་ད་ཁོ་འོ་དེ་འདྲ་ཅིག་ཆགས་འགྲོ་གི་ར། སོ་སོ་གི་ཅིག་འོ་བུ་ཕྲུག་ཚོ་ལ་ཡ་མིག་དཔེ་བཟང་པོ་དེ་སྟོན་མི་ཐུབ། མིག་དཔེ་སྡུག་ག་དེ་ཚོ་ཚང་མ་དེ་དེ་འདྲའི་ལབ། དེ་འདྲ་བྱས་བཞག་གོ་ར། ཡ་ད་དེ་འདྲ་ཅིག་རེད། རིགས་དང་མཐུན་པ་ཟེར་དེ་བྱས་ཙང་། ད་ང་ཚོ་གི་དེ་ནས་རིགས་མི་ཡི་རིགས་ཡིན་པ། དེ་ནས་མི་གི་བྱེད་ཕྱོགས་ག་རེ་ཡིན་པ། འོ་དེ་ཚོ་ངེས་པར་དུ་སོ་སོ་འོ་ཅིག་ཤེས་དགོས་རེད། དེ་ནང་བཞིན་གི་ང་ཚོ་ སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་གྱི་ཅིག་མགོ་གི་དེ་ཉིད་ཀྱི་ལས་བྱེད་ཡིན་ན་རེད། སོ་སོ་ངོས་ནས་ཅིག་ལས་གནས་དེ་ག་རེ་ཡིན་མིན་དེ་ངོས་འཛིན་ཡག་པོ་བྱེད་ཐུབ་དགོས་ཀྱི་འདུག་ཨ། སོ་སོ་དེ་ལས་རྐུབ་བཀྱག་དེ་མགོ་ལ་བསྡད་ནས་ལས་ཀ་ག་རེ་བྱེད་དགོས། ང་ལ་ལས་ཀ་ག་རེ་ཡོད་རེད། མི་མང་ལ་ཞབས་ཕྱི་ཞུ་ཡ་རེད། དང་པོ་མི་མང་གིས་ཡ་རེ་བ་རྒྱབ་ཡ་དེ་མི་མང་ལ་ཞབས་ཕྱི་ཞུ་ཡ་གི་ཆེད་དུ་དེ་རྐུབ་བཀྱག་མགོ་ལ་ཡ་ཁོ་རེ་བ་རྒྱབ་ནས་དེ་ལ་ཡ་བསྐོ་རེད་བ། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་སུ་དང་སུ་ཡིན་པ་ཡིན་ན་རང་རང་སོ་སོ་གི་ཅིག་དེ་ནས་དེ་ང་ཚོ་ཆོས་པ་ཅིག་ཡིན་པ་ཡིན་ན་ཅིག་སོ་སོ་ག་ར་མི་ཡི་རིགས་པ་ཡིན་པ་ཙམ་དུ་མ་ཟད་པའི་ད་ཆོས་བྱེད་མཁན་ཅིག་ཡིན་ཟེར་བ་རེད། ཆོས་ད་ཆོས་པ་ཅིག་ཡིན་པའི་ཆ་ནས་ད་དེ་ལས་ཀྱང་དངོས་གནས་དྲང་ནས་ཅིག་ང་ཚོ་འཇིག་རྟེན་པ་དང་ཆོས་པ་ཟེར་དུས་སྒང་ལ་ངེས་པར་དུ་ཅིག་དངོས་གནས་ག་རེ་གི་ཕྱོགས་ཡིན་ན་དབྱེ་མཚམས་སྤུས་དག་པོ་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོ་ཕྱི་ཡི་རྣམ་པ་དེ་གི་ཆོས་པ་འདྲ་བོ་ཡིན་ཟེར། བྱེད་ལུགས་བྱེད་སྟངས་དེ་དཔེ་ཚང་མ་དང་དཔེ་དངོས་གནས་དྲང་ནས་ཅིག་དཔེ་ཆོས་ལ་བློ་ཁ་ཁྱོན་ནས་མ་ཕྱོགས་མཁན་ཟིག་གི་བྱེད་སྟངས་འདྲ་བོ་བྱས་ནས་བསྡད་བསྡད་པ་ཡིན་ན་ད་དཔེ་ཧ་ཅང་གི་བློ་ཕམ་པོ་འོ་དེ་འདྲ་ཆགས་ཀྱི་ཡོད་རེད་བ། ད་ང་དང་ང་བཞིན་བྱེད་ཀྱི་གང་ཟག་འོ་དེ་འདྲ་དངོས་གནས་དྲང་ནས་རེད། འོ་དེ་ཡིན་དུས་སྒང་ལ་རང་རང་སོ་སོ་རིགས་ག་རེ་ཡིན་མིན་དེ་ངེས་པར་དུ་འོ་དེ་དང་མཐུན་པ་གི་ལས་ཅིག་བརྩམ་དགོས་ཀྱི་ཡོད་རེད་མ་གཏོགས། སོ་སོ་ཅིག་རིགས་དེ་དང་མཐུན་པ་ཅིག་མ་བྱས་པས་ནི་དེ་ལས་དཔེ་ལྡོག་ཕྱོགས་བྱས་བསྡད་པ་ཡིན་ན་ཡག་པོ་མ་རེད་ཟེར་དགོས་རེད། རིགས་དང་མཐུན་པའི་ལས་བརྩམས་ཏེ། འོ་ད་དེ་དངོས་གནས་དྲང་ནས་གལ་ཆེན་པོ་འདུག་བ། ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ་ཟེར། འོ་འདིར། ད་སྐྱོན་མེད་པའི་བཙུན་པའི་རིགས་འདི་ཟེར་དུས་སྒང་ལ་ད་རྒྱལ་སྲས་བྱང་ཆུབ་སེམས་གཙོ་བོ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན། འོ་ད་དེ་ཚོ་དངོས་གནས་དྲང་ནས་ཅིག་སྐྱོན་མེད་པའི་བཙུན་པ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན། འོ་དེ་ཚོ་རིགས་འདི་ཚོ་ལ་ཟེར། རྙོག་པར་མི་འགྱུར་དེ་ལྟར་བྱ་ཟེར། འོ་སོ་སོ་གི་བསམ་བློ་གི་ཐོག་ནས་ཡིན་ན་རེད། ཀུན་སྤྱོད་ཀྱི་ཐོག་ནས་ཡིན་ན་རེད། ག་རེ་གི་ཐོག་ནས་ཡིན་ན་ཡང་ཅིག་འོ་དེ་འདྲ་གི་བྱ་བ་མ་རུང་བ་དང་། འོ་བྱ་བ་མི་འགྲིག་པ་དང་། འོ་དེ་ནས་བྱ་སྤྱོད་མ་རབས་དེ་འདྲ་ཁྱོན་ནས་མ་བསླད་པ་ཅིག་གི་ཐོག་ནས་སོ་སོ་གི་ཅིག་ག་རེ་ལུས་ངག་ཡིད་གསུམ་གྱི་བྱེད་ཕྱོགས་ཚང་མ་གཙང་མ་གཙང་རྐྱང་ཅིག་འོ་དེ་ནི་ངེས་པར་དུ་བྱེད་ཀྱི་ཡིན་ཟེར་ནས་ད་དེ་འོ་དེ། འོ་བག་ཡོད་སྒོམ་པ་ཟེར་གཟབ་གཟབ་བྱེད་པ་ཟེར་དེ་དེ་རེད། རང་རང་སོ་སོ་གི་རིགས་ག་རེ་ཡིན་པ་དེའི་ནང་ནས་ཀྱང་ད་ལྟ་འདི་བྱང་ཆུབ་སངས་རྒྱས་ཀྱི་རིགས་དང་ཐེག་ཆེན་གྱི་རིགས་ཟེར་འོ་དེ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ལས་ཀྱང་ཡང་ང་ཚོ་གཟབ་གཟབ་བྱེད་དགོས་དེ་འདྲ་རེད་བ། ད་ང་ཚོ་ཨ་ནི་བོད་ཀྱི་ཆོས་བརྒྱུད་ག་འདྲ་ཅིག་ཡིན་པ་ན་ང་ཚོ་ཚང་མ་ད་ང་ཚོ་ཐེག་ཆེན་གྱི་ཆོས་བྱེད་མཁན་ང་ཚོ་ཐེག་ཆེན་པ་ཡིན་ཟེར་ནས་ང་ཚོ་ཚང་མའི་ཁ་ལ་དེ་འདུག་བ་ཡང་། ད་དེ་ཡིན་པ་ཡིན་ན་དེ་དང་མཐུན་པའི་ལས་ཅིག་བརྩམ་དགོས་ཡོད་རེད་ད། རེད་བ། མ་གཏོགས་ང་ཚོ་ཐེག་དམན་གྱི་ཆོས་བྱེད་མཁན་ཡིན་ཟེར་གི་མི་འདུག་ཨ་ཡ། ང་ཚོ་ཐེག་ཆེན་པ་ཡིན་ཐེག་ཆེན་གྱི་ཆོས་བྱེད་མཁན་ཡིན་ཟེར་གི་འདུག་ད་ཐེག་ཆེན་གྱི་ཆོས་བྱེད་མཁན་ཡིན་ལབ་ཚར་ཏེ་ང་ཚོ་ཐེག་ཆེན་པ་ཡིན་ཐེག་ཆེན་གྱི་ཆོས་བྱེད་མཁན་ཡིན། ཚིག་དེ་ད་ལབ་ལས་སླ་བོ་འདྲ་བོ་ཅིག་རེད་ད། ཡིན་ན་དེའི་རྒྱབ་ལོག་ཏུ་དཔེ་གནད་འགག་ཚ་བོ་ཅིག་དང་ལྗིད་ཁོག་ཚ་བོ་ཅིག་འདུག་ཨ་ཡ། ད་རང་རང་སོ་སོ་ང་སོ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 ་བློ་ཁ་ནང་ལ་ཕྱོགས་ནས་བསམ་བློ་ཅིག་བཏང་པ་ཡིན། ད་དངོས་གནས་ང་ཐེག་ཆེན་པ་རེད་འདུག་ཨེ། དངོས་གནས་ང་ཐེག་ཆེན་གྱི་རིགས་རེད་འདུག་ཨེ། དངོས་གནས་ང་ཐེག་ཆེན་གྱི་ཆོས་བྱེད་མཁན་རེད་འདུག་ཨེ། ད་དེ་རང་རང་སོ་སོ་ཤེས་རྒྱུད་ལ་ཞུ་དག་བྱས་པ་ཡིན་ན་ད་ཧ་གོ་གི་འདུག་ཨ། ཆོས་ཐེག་ཆེན་པའི་ཆོས་ཡིན་པ་ཙམ་གྱིས་མི་འགྲིག་གི། གང་ཟག་རང་ཉིད་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་ཀྱི་རེད་ཟེར། ད་གཞུང་གི་ནང་ལ་དེ་འདྲ་གསུང་གི་འདུག་ད་འདི་ཚོ་གལ་ཆེན་པོ་ཡིན་ས་རེད། འོ་ད་དེ་འདི་དཔེ་འདུག་ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་ལས་བརྩམས། ག་འདྲ་ཅིག་ལ་ཐུག་སོང་པ་ཡིན་ན་ཡང་། རིགས་དང་མཐུན་པའི་ལས། སོ་སོ་གི་རིགས་ག་རེ་ཡིན་པ་ཡིན་ན་དེ་དང་མཐུན་པའི་ལས་ཀ་བཟང་པོ་ཅིག་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་སྐྱོན་མེད་པའི་བཙུན་པ་རྒྱལ་སྲས་བྱང་ཆུབ་སེམས་དཔའི་འོ་དེ་ནི་ཉམས་ལེན་དུ་ཚུད། འོ་དེ་ནི་སོ་སོ་གི་དེ་དང་དེ་ལ་ཡང་ཅིག་ལུས་ངག་ཡིད་གསུམ་གྱི་སྐྱོན་ལ་མ་རུང་བ་གང་གིས་ཡང་མ་བསླད་པ་ཅིག་མ་བསླད་པ་ཅིག་གི་ཐོག་ནས་གཙང་མ་གཙང་རྐྱང་གི་འོ་དེ་འདྲ་གི་ཅིག་སོ་སོ་གི་བྱེད་ཀྱི་ཡིན་ཟེར་ནས་འོ་ད་དེ་འདྲ་ཅིག་ད་འདི་གི་འགྲེལ་བ་དེ་ང་ཚོ་དེ་ཚོ་ཀློག་པ་ཡིན་ན་རེད་བ། དེ་ཙམ་གྱིས་ཆོག་གམ་སྙམ་ན་ད་ལྟ་གོང་ལ་ཡང་འོ་དེ་འདྲ་གི་དེ་ན་འདི་གང་ལ་ཡང་དེ་ནི་དམ་བཅའ་བྱས་པ་དེ་ཙམ་གྱིས་ཆོག་གི་རེད། སེམས་གཟེངས་བསྟོད་པ་དེ་ཙམ་གྱིས་ཆོག་གི་རེད་ཟེར་ན་ཆོག་གི་མ་རེད། ད་བག་ཡོད་བྱེད་དགོས། གཟབ་གཟབ་བྱེད་དགོས་རེད་ཟེར། ཆོག་གམ་སྙམ་ན། ད་ནི་བདག་གིས་ཅི་ནས་ཀྱང་ཟེར། ད་ཡུལ་གྱི་གང་ལ་ཡོད། ཡབ་སངས་རྒྱས་ཀྱི་རིགས་དང་མཐུན་པའི། འདི་རིགས་དང་མཐུན་པ་ཟེར་དེ་རེད་འདུག་སངས་རྒྱས་ཀྱི་རིགས་དང་མཐུན་པའི་སྒོ་གསུམ་ལས་བརྩམས་ཏེ། སྒོ་གསུམ་ལུས་ངག་ཡིད་གསུམ་སྒོ་གསུམ་ལས་བརྩམས་ཏེ། ཐོག་མཐའ་བར་གསུམ་དུ། ཐོག་མ་ཐ་མ་བར་ཚང་མ་ལ་བར་གསུམ་དུ་སྐྱོན་མེད་ཅིང་ཡོན་ཏན་འབའ་ཞིག་གིས་བརྒྱན་པའི། འོ་དེ། བཙུན་པའི་རིགས་འདི་ལ། སྨོན་པ་དང་འཇུག་པའི་བསླབ་བྱ། སྨོན་པ་སྨོན་སེམས་ཀྱི་བསླབ་བྱ་དང་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་དང་འགལ་བའི་ཉེས་ལྟུང་གི་རྒྱུད་རྙོག་པར་མི་འགྱུར་བའི་ཐབས་དེ་ལྟར་འབད་པར་བྱའོ། ད་ ད་འདི་ནང་ལ་དངོས་སུ་སྦྱར་ཡ་དེ། འོ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་སྒྲུབ་པའི་བསླབ་བྱ་དེ་ཚོ་ཏག་ཏག་ཅིག་སྒྲུབ་དགོས་ཡིན། དེ་དགག་པའི་བསླབ་བྱ་དེ་ཚོ་ཕྲ་མོ་ཙམ། ཉེས་སྐྱོན་ཕྲ་མོ་ཙམ་གྱིས་ཡང་མ་གོས་པ་ཅིག་གི་ཐོག་ནས་ངས་འབད་པ་ཆེན་པོ་བྱས་ནས་སྒྲུབ་ཀྱི་ཡིན་ཟེར། འོ་ད་དེ་འདྲའི་ཅིག་རེད་ཤག་ད་དེ་དང་མཐུན་པ་ཅིག་ནི་ང་རང་ཚོ་ཡིན་ན་རང་རང་སོ་སོ་རང་ནུས་གང་ཡོད་ཀྱི་ཐོག་ནས་ད། བྱ་བ་བཟང་པོ་ཕྱོགས་ལ་ཡང་ཅིག་སྦྱོར་དངོས་མཇུག་གསུམ་ཚང་ཚང་ཅིག་གི་ཐོག་ནས། དེ་ཡང་ག་དུས་ཡིན་ན་འོ་སོ་སོ་གི་ཅིག་སོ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 ་ལ་སྐུལ་མ་བྱེད། གཟབ་གཟབ་བྱེད་དགོས་ཡ། བག་ཡོད་བྱེད་དགོས་ཡ། འོ་ད་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མ་གཏོགས་ང་ཚོ་བག་མེད་བྱེད་པ་ཡིན་ན་ད་སོ་སོ་ལ་ཡང་དེ་ནི་དཔེ་ཉི་མ་རེ་རེ་ལ་ཡང་དཔེ་འོ་ཅིག་བྱེད་དགོས་ནང་སོང་འདི་ཚོ་ཚང་མ་དེ་དཔེ་འོ་དེ་ནི་ཅིག་མང་ཆེ་བ་དེ་འོ་བྱ་བ་སྡུག་ཅག་དང་འདྲེས་འགྲོ་ཡ་ཅིག་ཆགས་ཀྱི་འདུག་སོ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 ་ལ་གཟབ་གཟབ་བྱེད་པ་ཡིན་ན་ཁོ་ཡིན་ཅིག་ཉི་མ་རེ་རེ་ལ་ཡ་ཅིག་ཉུང་རེ་ཅིག་འགྲོ་ཐུབ་ཀྱི་རེད་བ། དེ་འདྲ་ཅིག་རེད། རྙེད་དཀའ་བའི་སེམས་རྙེད་པའི་དགའ་བ་བསྒོམ་པ་ཟེར། ད་དེ་འདྲའི་གི་དཔེ་བསམ་པ་བཟང་པོ། དེ་འདྲའི་གི་དཔེ་རླབས་ཆེན་པོ་ཅིག་ང་རང་འོ་དེ་ནས་ཐོབ་ཡོད་པ། ད་དངོས་གནས་དྲང་གནས་ཧ་ཅང་གི་སེམས་ལ་ད་དགའ་ཚོར་དངོས་གནས་སྐྱེ་དགོས་ཡ་འདི་རེད་ཟེར། ད་ང་ཚོ་ཅིག་ཅ་ལག་ཅིག་རིན་ཐང་ཆེན་པོ་ཅིག་རག་པ་ཡིན་ན་སོ་སོ་སེམས་ལ་དགའ་ཚོར་ཞེ་པོ་ཅིག་ཡོང་གི་རེད་བ། འོ་སོ་སོ་ལ་ཅིག་སྒོར་མོ་མང་པོ་ཅིག་རག་པ་ཡིན་ན་ད་སེམས་ལ་དཔེ་ཞེ་པོ་ཅིག་དགའ་ཚོར་བྱེད་ཀྱི་རེད་བ། འོ། ད་དངོས་གནས་དྲང་གནས་དེ་དགའ་འོས་པ་ཅིག་ཡ་རེད། འགྲིག་གི་རེད། དགའ་དགོས་ཀྱི་རེད། ང་ཚོ་ལ་དེ་དགོས་ཀྱི་ཡོད་རེད། འོ་དེ་རེད། ཡིན་ན་ཡང་དེ་གི་ག་རེ་རེད་ཟེར། ང་ཚོ་ཚེ་འདི་གི་དེ་ཅིག་སོ་སོ་ཟས་གོས་གནས་མལ་ལ་སོགས་པ་དེ་ཚོ་ཚང་མ་དེ་སོ་སོ་མཐུན་རྐྱེན་འོ་སྒྲུབ་ཡ་ལ་མེད་དུ་མི་རུང་བ་ཡིན་སོང་ཙང་དེ་རྙེད་པ་ཡིན་ན་ང་ཚོ་དགའ་བ་སྒོམ་དགོས་ད་དགོས། འོ། ཡིན་ན་ཡང་སོ་སོ་བསམ་བློ་གི་དེ་ནི་ནོར་བུ་ཟེར་ན་མི་འདུག་སེམས་ཀྱི་རྒྱན་ཆ་ཟེར་ན་མི་འདུག་འོ། སེམས་ཀྱི་འོ་ད་དེ་སོ་སོ་གི་ཅ་ལག་རིན་ཐང་དང་བྲལ་བ་དེ་ག་རེ་རེད་ཟེར་དུས་ད་བསམ་པ་བཟང་པོ། འོ་བྱང་ཆུབ་ཀྱི་སེམས་འདི་ཉིད། འོ་ད་དེ་ཡིན་སོང་ཙང་ད་དེ་འདྲ་ཅིག་ཐོབ་འོང་དུས་སྒང་ལ་ད་འདི་གི་ཚེ་འདི་དང་ཕྱི་མ་དང་རང་དང་གཞན། ད་གི་སྒང་ལ་རང་དོན་གཞན་དོན་ཚང་མ་འགྲུབ་ཐུབ་ཀྱི་རེད་ཟེར་དེ་ནས་གསུངས་རེད་བ། དེ་གསུངས་པ་ཙམ་མ་ཟད་ཁ་སང་ཡུལ་གྱི་སྒང་ལ་འོ་དེ་ནི་སངས་རྒྱས་དེ་ཚོ་སེམས་ཅན་ལ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཐུབ་མཁན་དེ་ག་རེ་རེད་འདུག་ཟེར་དུས་བྱང་ཆུབ་ཀྱི་སེམས་རེད་འདུག་ཟེར། འོ་དེ་འདྲས། ད་དེ་ནས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གསུང་ཡ་དེ་དེ་རེད། འོ་ཚོགས་ཡང་ཁོ་རང་གིས་རྫོགས་ཀྱི་རེད། བསོད་ནམས་ཡང་ཁོ་རང་གིས་གསོག་ཚོགས་ཡང་ཁོ་རང་གིས་རྫོགས། སྡིག་སྒྲིབ་ཡང་ཁོ་རང་གིས་སྦྱང་། འོ་ཚེ་འདི་ལ་ཡང་ཕན་པ། ཚེ་ཕྱི་མ་ལ་ཕན་པ། རང་ལ་ཕན་པ། རོགས་ལ་ཕན་པ། དེ་འདྲའི་གི་བསམ་པ་རླབས་ཆེན་པོ་ཅིག་འོ་དེ་ནི་སོ་སོ་གི་རྙེད་ཡོད་དེ་ག་ཧ་ཅང་གི་སོ་སོའི་སེམས་ལ་ཡང་དགའ་ཚོར་ཆེན་པོ་སྐྱེ་དགོས་ཀྱི་རེད། ད་དེ་ག་རེ་རེད་ཟེར་ན། ད་འདི་ལོང་བའི་ཕྱག་དར་ཕུང་པོ་ལས་ཟེར། ལོང་བ་ཟེར་དེ་མིག་ལོང་བ། འོ་དེ་རེད། ཕྱག་དར་ཕུང་པོ་ལས་ཟེར་དེ་གད་སྙིགས་ཕུང་པོ་དེ་འདྲའི་ནང་ལོགས་ལ། ད་གད་སྙིགས་ཟེར་དེ་མི་ཚོ་ཚང་མ་གི་མ་མཁོ་ཡ་དེ་ཚོ་ཚང་མ་མར་གཡུག་ས་གི་འོ་དེ་ནི་གཡུག་ནི་དེ་གི་ཕུང་པོ་དེ་ལ་ཡ་གད་སྙིགས་གི་ཕུང་པོ་དེ་དེ་རེད་བ། འོ་མིག་ལོང་བ་ཁོ་ཕར་ཕྱོགས་གང་ཟག་དེ་ཡང་མིག་ལོང་བ་བྱས། འོ་ཕར་ཕྱོགས་གང་ཡོད་པ་དེ་ཡང་གད་སྙིགས་གི་ཕུང་པོ་འོ་དེ་འདྲ་ཅིག་གི་ནང་ལོགས་ལ་ཟེར། ཇི་ལྟར་རིན་ཆེན་རྙེད་པ་ལྟར་ཟེར། ད་དེ་མི་སྲིད་པའི་དཔེ་འདྲ་བོ་ཞིག་རེད་བ། ད་དངོས་གནས་བྱས་ན་ད་ཁོ་ཅིག་དངོས་གནས་དྲང་གནས་དེ་འདྲ་ཅིག་ད་ཕལ་ཆེར་ཡོང་ཡ་མེད་མཁན་འདྲ་བོ་ཅིག་ད་སྲིད་པ་ཙམ་ད་རེད་བ་ཡ། ཡིན་ན་དེ་འདྲ་ཡོང་ཡ་ཡོད་རེད་ཟེར་ན་ད་ཧ་ཅང་གི་ཁག་པོ་ཅིག་རེད་འདུག་བ། ཁོ་སྲིད་མཐའ་ཙམ་གི་དཔེ། ད་ག་རེ་རེད་ཟེར་དུས་མིག་ལོང་བ། མི་ཚོ་ཚང་མ་ལ་མི་དགོས་པ་ཐམས་ཅད་མར་གཡུག་ནས་མར་གད་སྙིགས་ཀྱི་ཕུང་པོ་ཅིག་སྤུངས་ཡོད་པ་ཡིན། ལོང་བ་དེ་གི་དེའི་དཀྱིལ་ནས་ཡིད་བཞིན་གྱི་ནོར་བུ་ཅིག་རག་པ་ཡིན་ན་ཟེར། ད་དངོས་གནས་དྲང་གནས་ཀྱི་ད་དེ་དཔེ་ཁྱོན་ནས་ཅིག་མི་སྲིད་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཆགས་ཀྱི་རེད་བ་ཟེར་འདྲ་བོ་ཅིག་རེད་དེ། འོ་ཇི་ལྟར་རིན་ཆེན་རྙེད་པ་ལྟར་རིན་པོ་ཆེ་ཅིག་དེ་གད་སྙིགས་ཀྱི་ནང་ནས་རག་པ་ཡིན་ན། ད་ཁོ་མཚན་མཁན་དེ་ཡང་ལོང་བ་ཅིག་མིག་ལོང་བ། མིག་གཉིས་ཀ་ཡོད་པ་ཉིན་ཅིག་ཡིན་པ་ཡིན་ན་ཡང་ལྟ་ཡོད་རེད། མཚན་མཁན་དེ་ཡང་མིག་ལོང་བ་ཅིག་བཙལ་ས་དེ་ཡང་གད་སྙིགས་ནང་ལ་བཙལ། རག་ཡ་དེ་ཡིད་བཞིན་ནོར་བུ་ཅིག་རག་པ་ཡིན་ན་ད་དངོས་གནས་དྲང་གནས་ད་ཧ་ཅང་གི་དངོས་གནས་དྲང་གནས་དཔེ་ཚང་མ་ད་ཧང་སང་ཡ་ད་ཧོན་འཐོར་ཡ་ད་ཅིག་ཚང་མ་ངོ་མཚར་སྐྱེ་ཡ་ཅིག་ཆགས་ཀྱི་རེད་བ། འོ་དེ་རྙེད་པ་ལྟར། དེ་བཞིན་ཅི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་འདི་བདག་ལ་སྐྱེས། ད་དེ་ནང་བཞིན། ད་རྐྱེན་དང་ད་དེ་འདྲ་ཅིག་གི་ད་འདི་གནས་སྐབས་ལ་ད་དེ་ད་དངོས་སུ་རྒྱལ་སྲས་ཞི་བ་ལྷ་ཁོང་རང་གིས་གསུང་གི་ཡོད་རེད། ད་དངོས་གནས་དྲང་གནས་ཅིག་འོ་འདི་འདྲ་གི་ཅིག་རྟེན་འབྲེལ་བཟང་པོ་ཅིག་འཛོམས་པའི་ཐོག་ནས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འོ་འདི་འདྲ་གི་དཔེ་རླབས་ཆེན་པོ་དེ་ངའི་རྒྱུད་ལ་སྐྱེས་སོང་ཟེར་དོན་དག་དེ་རེད། ད་ང་རང་ཚོ་འདྲ་བོ་ཡིན་པ་ད་ང་དང་ང་ཞེས་བྱ་བའི་གང་ཟག་འདྲ་བོ་ཡིན་པ་ཡིན་ན་ད་དངོས་སུ་སྐྱེས་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་འདི་འདྲའི་གི་དེ་ནས་སྤྱོད་འཇུག་གི་ག་རེ་ཟ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དངོས་གནས་དྲང་གནས་རྩལ་འདོན་བྱས་ནས་ཀུན་ནས་དཔེ་དེ་ནས་གསུང་ས་གི་དེ་ནས་འོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ་ཡང་ཉམས་ལེན་བྱེད། ཉམས་ལེན་བྱེད་པ་ནང་བཞིན་གྱི་ཅིག་འདི་ལས་འདི་ཚིག་རིས་དང་མཐུན་པ་གི་ཐོག་ནས་རང་རང་སོ་སོ་གི་རྒྱུད་ལ་ཡང་ག་ཚོད་ཐུབ་ཐུབ་ཅིག་དངོས་བསམ་བློ་བཏང་ཡ་འོ་ད་དེ་ཡང་དངོས་གནས་དྲང་གནས་འོ་ཅིག་འོ་ཧ་ཅང་གི་རྙེད་པ་ཆེན་པོ་ཅིག་རྙེད་དེ་ཡོད་རེད་བ། འོ་དེ་ཡིན་དུས་ག་ལ་དེ་བཞིན་ཇི་ལྟར། དེ་བཞིན་ཅི་ཞིག་ལྟར་བལྟས་ནས། སྟེས་དབང་གིས་ད་ང་ཚོ་ཅིག་འོ་དེ་རྟེན་འབྲེལ་མང་པོ་ཅིག་འཛོམས་པའི་ཐོག་ནས་ཟེར་ཡ་འདྲ་བོ་ཅིག་འོ་དེ་ནི་བྱང་ཆུབ་ཀྱི་སེམས་དེ་བདག་ལ་སྐྱེས་ཡོད་རེད། དཔེར་ན་ང་ཚོ་མི་གཙང་བའི་ཕུང་པོ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་དེ་ཉིད་སྡུག་བསྔལ་གྱི་རང་བཞིན་ཅན་གྱི་ཕུང་པོ་འདི་འདྲ་ཅིག་འཁྱེར་ཡོད་དེ་ཉིད་ཅིག་ཡིན་པ་ཡིན་ན། ད་དེའི་གི་དེ་ནི་ཐོག་ནས་སོ་སོ་གི་རྒྱུད་ལ་ཡང་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་འདི་འདྲ་ཅིག་འདི་ནས་སྐྱེ་ཐུབ་ཡ་དེ་ཧ་ཅང་གི་ངོ་མཚར་ཆེན་པོ་རེད་ཟེར། འོ་ད་དེ་འདྲའི་ཅིག་ཡོང་གི་འདུག་ད་ད་ལྟ་དེ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ད་འདི་འོག་དེ་ལ་མར་ཡོང་དུས་སྒང་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཡང་ཕན་ཡོན་མང་པོ་ཅིག་དེ་འདྲ་གསུང་གི་འདུག་ད་འདི་ནས་མར། ད་གིན་གོང་ལ་ཡུལ་གྱི་ལེའུ་གི་དང་པོ་ནང་ལ་ཡང་མང་པོ་གསུངས་ཡོད་རེད་བ། དེ་འདྲ་བྱས་འདུག་ད་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་སྦྱོར་བའི་སྐབས་ལ་ཡང་མང་པོ་གསུང་གི་ཡོད་རེད། ཨ་ནི་མཇུག་གི་སྐབས་ལ་ཡང་མང་པོ་ཅིག་གསུང་གི་རེད། དེ་ག་རེ་རེད་ལབ་པ་ཡིན་ན། བྱས་ཙང་དེ་ག་རེ་རེད། ལེའུ་གི་དང་པོ་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མང་པོ་ཅིག་གསུངས་ནས་དེ་འདྲ་བྱེད་ཡ་དེ་ནི་ག་རེ་རེད། ཨོ་ད་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་ཕན་ཡོན་དང་ལྡན་པའི་དེ་འདྲའི་གི་སེམས་དེ་ད་ངའི་རྒྱུད་ལ་ངེས་པར་དུ་སོ་སོ་གི་རྒྱུད་ལ་ངེས་པར་དུ་སྐྱེ་ཐབས་བྱེད་དགོས་འདུག་བསམ་པའི། ད་སོ་སོ་ལ་ཡང་དེ་དང་དེ་ལ་ཡང་དགའ་བ་དང་། དགའ་བས་དྲངས་པའི་འདུན་པ། འདུན་པས་དྲངས་པའི་བརྩོན་འགྲུས། འོ་སླེབས་ནས་སོ་སོ་དེ་འོ་དེ་ནི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་འོ་དེ་མ་སྐྱེས་པ་སྐྱེ་བའི་ཆེད་དུ་ཟེར་ན་མི་འདུག་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་ངེས་པར་དུ་སྐྱེ་བའི་ཐབས་ལམ་ལ་ངེས་པར་དུ་འོ་འབད་རྩོལ་བྱེད་ཡག་གི་དོན་དག་ལ་ཡང་སྔོན་ལ་ཡང་ཕན་ཡོན་གསུང་ཡ་དེ་དེ་རེད། ད་བྱང་ཆུབ་ཀྱི་སེམས་བཟུང་བའི་རྗེས་ལ་ཡང་དེ་ནི་ཕན་ཡོན་མང་པོ་ཅིག་གསུངས་པ་དེ། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རང་རྒྱུད་ལ་སྐྱེས་ཟིན་པའི་འོག་ལ་ཡང་ཕན་ཡོན་དེ་ནི་མང་པོ་ཅིག་གསུང་ཡ་དེ་ག་རེ་རེད། ད་མི་ཉམས་པ་བརྟན་པོ་བཟུང་བའི་ཆེད་དུ། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་ནས་ད་མི་ཉམས་པ་བརྟན་པོ་བཟུང་བའི་ཆེད་དུ་ཡང་དེ་ཁོ་གི་ཕན་ཡོན་དེ་ཡང་ནས་ཡང་དུ་དེ་འདྲའི་དྲན་བསྡད་པ་ཡིན་ན། ད་དེ་འདྲའི་རླབས་ཆེན་པོ་ཕན་ཡོན་ཡོད་པ་ཅིག་ཡིན་པ་ཡིན་ན། ད་འདི་སྔོན་དུ་ངེས་པར་དུ་སོ་སོ་གི་འོ་དེ་ནས་དཔེ་གཅེས་སྤྲས་བྱས་ནས་ཡག་པོ་ཅིག་མི་ཉམས་པ་བྱས་ནས་བཟུང་དགོས་ཀྱི་འདུག་བསམ་པ་འདྲ་བོ་ཡང་དེ་འདྲ་ཅིག་འོ་མ་ཉམས་པ་བརྟན་པོ་ཡོང་བའི་ཆེད་དུ་ཡང་འོ་དེ་འདྲའི་གི་ཕན་ཡོན་འདི་ཚོ་གསུང་གི་ཡོད་རེད། ད་འདིའི་འོག་ལ། ཡ་ད་དེ་འདྲ་ཞིག་རེད། འོ་ཡ་ད་དེ། ད་དེ་ནས་གཉིས་པ་གཞན་གྱི་དོན་སྒྲུབ་པ་ལ་གསུམ། ད་གཞན་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་ད་རང་དོན་སྒྲུབ་པ་ཙམ་དུ་མ་ཟད་པའི་གཞན་དོན་སྒྲུབ་པ་དེ་ལ་གསུམ་འདུག་ད་ས་བཅད་གསུམ་དེ་ག་རེ་རེད་ཟེར་དུས་སྒང་ལ། ད་སེམས་ཅན་གྱི་སྡུག་བསྔལ་སེལ་ནུས་པ་དེ་རེད། ད་བྱང་ཆུབ་ཀྱི་སེམས་འདི་ཡི་ནུས་པ་ལ་བརྟེན་ནས་སེམས་ཅན་གྱི་སྡུག་བསྔལ་དེ་ཚོ་སེལ་ཐུབ་ཀྱི་རེད། དེ་ཡི་རྒྱུ་སྒྲིབ་པ་སེལ་ནུས་པ། ད་སྡུག་བསྔལ་ག་རེ་རེད་ཟེར། སྡུག་བསྔལ་ཟེར་ཡ་དེ་ཁོ་འབྲས་བུ་ཅིག་ཡིན་སོང་ཙང་། ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་ཡོད། རྒྱུ་རྐྱེན་ག་རེ་རེད་ཟེར། གཙོ་བོ་རྒྱུ་རྐྱེན་དེ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་དེ་ཡིན་པ། འོ་དེ་ཡིན་དུས་སྒང་ལ་དེའི་གི་རྒྱུ་དེ་ནི་སྒྲིབ་པ་ད་སྡིག་སྒྲིབ་ལ་སོགས་པ་དང་འོ་ལས་ཉོན་ལ་སོགས་པ་དེ་ནི་ཡང་སེལ་ཐུབ་ཀྱི་རེད། ཕན་བདེ་མཐའ་དག་སྒྲུབ་ནུས་པ། འོ་ད་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་དེ་ཉམས་ལེན་བྱས་པ་ལ་བརྟེན་ནས་ད་ཕན་པ་དང་བདེ་བ་ཚང་མ་སོ་སོ་ལ་ཡོད། དེ་ནི་ད་རང་བཞིན་ཚང་མ་ལ་ཡོང་ཐུབ་ཀྱི་རེད། ཕན་བདེ་མཐའ་དག་སྒྲུབ་ནུས་པ། འོ་དེ་རེད། ད་དེ་བྱང་ཆུབ་ཀྱི་སེམས་ཡོད་པ་ལ་བརྟེན་ནས་གཞན་སེམས་ཅན་ལ་ཡང་ཕན་བདེ་མཐའ་དག་སྒྲུབ་ཐུབ་ཀྱི་རེད། ད་ཕན་བདེ་མཐའ་དག་སྒྲུབ་ཐུབ་ཀྱི་རེད་ཟེར་དུས་སྒང་ལ་ཡང་ཁ་ཤས་ཁ་ཤས་ཀྱིས་དེ་འདྲ་ལབ་ཀྱི་འདུག་ཡང་། འོ་ད་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ལ་བརྟེན་ནས་ང་ཚོ་སེམས་ཅན་ལ་བདེ་སྐྱིད་སྤྲད་ཐུབ་ཀྱི་རེད་ཟེར་གྱི་འདུག་ཟེར། ཡིན་ན་ཡང་དེ་དཔེ་དེ་ནད་པ་དང་དེ་འདྲ་མང་པོ་འདུག་ཟེར། འོ་ཡ་དེ་ནི་དཔེ་ཅིག་ཁ་ལག་མ་རག་མཁན་མང་པོ་འདུག་ད་དེ་འདྲ་གི་ཅིག་འོ་གནས་ཁང་མེད་མཁན་མང་པོ་འདུག་དེ་ཚོ་ལ་ཡང་དེ་ནི་ཅིག་ག་འདྲ་བྱས་ནས་ཕན་ཐོགས་ཀྱི་རེད་ཟེར་ཡ་འདུག་འོ་དེ་འདྲའི་ཅིག་དོགས་པ་ཡོང་གི་རེད། དེ་དོགས་པ་ཟ་ཆོག་གི་རེད། དོགས་པ་འོ་དེ་འདྲའི་དོགས་སློང་བྱེད་མཁན་ཡང་འདུག་ཡིན་ན་ད་ལྟ་འདི་གཙོ་བོ་དེ་ཁ་སང་ནས་ང་ཚོ་དཔེར་ན་ང་ཚོ་ཕན་ཐོགས་བྱེད་ཡས་ཟེར་གི་ཁོ་ཕན་ཐོགས་བྱེད་སྟངས་དེ་ལ་ཡང་དེ་ཁོ་རིགས་མང་པོ་ཡོང་གི་ཡོད་རེད་བ། སྨན་པ་ཡིན་པ་ཡིན་ན་ཕར་ཕྱོགས་སེམས་ཅན་གྱི་ན་ཚ་དྲག་པའི་ཕན་ཐོགས་བྱེད་ཀྱི་ཡོད་རེད། དཔལ་འབྱོར་ཡོད་མཁན་ཅིག་ཡིན་པ་ཡིན་ན་གཙོ་བོ་སེམས་ཅན་གྱི་འོ་དེ་ནི་ཟས་གོས་གནས་མལ་ལ་སོགས་པ་ཁོ་ལ་རོགས་པ་བྱས་ནས་ཁོ་ཕན་ཐོགས་བྱེད་སྟངས་དེ་རེད་མ་གཏོགས། ཨ་ནི་སྨན་པ་དེ་གིས་ཁོ་དཔལ་འབྱོར་གྱི་རོགས་པ་བྱེད་ཐུབ་ཀྱི་མ་རེད། ཨ་ནི་དཔལ་འབྱོར་ཆེན་པོ་དེ་གིས་ཕར་ཕྱོགས་སེམས་ཅན་གྱི་ན་ཚ་སེལ་བའི་རོགས་པ་དེ་བྱེད་ཐུབ་ཀྱི་མ་རེད་བ་དངོས་སུ། རང་རང་སོ་སོ། ད་ག་ནང་བཞིན་གྱི་ཅིག་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་བྱེད་ལས་དེ་གི་ཐོག་ནས་ཕར་ཕྱོགས་ལ་རོགས་པ་བྱེད་སྟངས་ཅིག་འདུག་ཧ། དེ་འདྲ་བསམ་བློ་བཏང་ཡ་འདུག་དཔེར་ན་ང་ཚོ་ཤིང་བཟོ་ཅིག་ཡིན་པ་ཡིན་ན། ཁོ་མི་ལ་རོགས་པ་བྱེད། ཕར་ཕྱོགས་ལ་ཤིང་གི་ཅིག་འདྲ་མི་འདྲ་བཟོ་ཡ་ཡོད་པ་ཡིན་ན་ཁོ་ཏག་ཏག་བཟོ་ཐུབ་ཀྱི་རེད། ཁོ་ལ་བཟོ་བའི་ནུས་པ་ཡོད་རེད། ཏག་ཏག་ཅིག་ཁོ་བཟོ་ཐུབ་ཀྱི་རེད། མ་གཏོགས་ཤིང་བཟོ་དེ་གི་ཡང་དེ་ནས་ཅིག་རི་མོ་བྲིས་དགོས་ཀྱི་ཡོད་པ་ཡིན་ན་འོ་དེ་ནས་བྲིས་ཐུབ་པ་ཅིག་ཐང་ག་འདྲ་བོ་དེ་འདྲའི་རོགས་པ་བྱེད་དགོས་ན་བྲིས་ཐུབ་ཀྱི་མ་རེད་བ། དེ་ཡང་ཐང་ག་བྲིས་ཤེས་མཁན་ཅིག་གི་ཨ་ནི་ཐང་ག་བྲིས་ཤེས་མཁན་ཅིག་གི་ས་ལ་འགྲོ་ནས་ཁྱོད་མི་ལ་རོགས་པ་བྱེད་ཐུབ་ཀྱི་རེད་ཟེར་གྱི་འདུག་ང་ལ་དེ་ནས་ཤིང་བཟོ་ཅིག་བྱེད་རོགས་བྱེད་ཟེར་ན་ཕར་ཕྱོགས་དེ་དེ་ནས་ཐང་ག་བྲིས་ཤེས་མཁན་དེ་གི་ཤིང་བཟོ་ཤེས་ཀྱི་མེད་ན་ཁོ་གི་དགོས་འདོད་ནི་འགྲུབ་ཀྱི་མ་རེད་བ། བྱས་ཙང་རང་རང་སོ་སོ་ལ་ཡ་ཁོ་རོགས་པ་བྱེད་མཁན་ལ་ཡ་ཁོ་རང་ལ་རོགས་པ་གང་བྱེད་ཡག་གི་ནུས་པ་ཅིག་དང་ཕར་ཕྱོགས་ཀྱི་སེམས་ཅན་ལ་རོགས་པ་བྱེད་སྟངས་ཅིག་འོ་དེ་འདྲ་ལ་བསམ་བློ་བཏང་དགོས་འདུག་ཨ་ཟེར། དེ་བཏང་བའི་སྐབས་ལ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ཁོ་ཁ་སང་ནས་ང་ཚོ་ན་ཚ་དེ་ལ་གཉིས་ཡོང་གི་རེད་ཟེར། ན་ཚ་དེ་ལ་ལུས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་གཉིས་ཡོད་པའི་ནང་ནས་སངས་རྒྱས་བཅོམ་ལྡན་འདས་དེ་གཙོ་བོ་དེ་སེམས་ཀྱི་སྨན་པ་ཡིན་ཟེར་ནས་གསུངས་སོང་ཁ་སང་། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་200་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས་ཟེར་དུས་སྒང་ལ། བྱས་ཙང་ཐ་མལ་གྱི་ན་ཚ་ཟེར་དུས་སྒང་ལ་ང་ཚོ་དེ་ནས་ལུས་ཀྱི་ན་ཚ་དེ་གཙོ་བོ་དེ། ལུས་ཀྱི་ན་ཚ་དེ་ཚོ་གཅིག་ན་འོང་དུས་སྒང་ལ་སྨན་པས་བཤད་པ་ནང་བཞིན་དུ་སྒྲུབ་དགོས་འདུག་ཨ་ཟེར། སེམས་ཀྱི་ན་ཚ་དེ་ཚོ་སོ་སོ་ལ་རྒྱུན་ལྡན་གྱི་ཡོད་སོང་ཙང་སེམས་ཀྱི་སྨན་པ་སངས་རྒྱས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོ་ལ་བཀའ་སློབ་ག་རེ་གནང་ཡོད་པ་དེ་དེ་ཉན་དགོས་ཀྱི་རེད་མ་གཏོགས་སེམས་ཀྱི་ན་ཚ་དེ་དྲག་གི་མ་རེད་ཟེར་ཁ་སང་གསུངས་སོང་ཡོད་ཀྱི་སྒང་ལ། འོང་། དེའི་འོག་ཏུ་ལ་ག་རེ་རེད་ཟེར། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན་ཟེར། དེ་ལ་དེ་ནས་མ་རེད། དེ་ལ་ཕན་པའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན་ཟེར། དེ་ལ་ཕན་ཐོགས་པའི་སྨན་དེ་ང་ཚོ་ད་ག་ཚོད་ཚོང་ཁང་དང་དེ་འདྲའི་གི་ཚོང་འོ་དེ་ནས་སྨན་ཁང་ཆེན་པོ་ལ་འགྲོ་ནས་སེམས་ཀྱི་ན་ཚ་གི་སྨན་རག་གི་རེད་པས་ཟེར་ནས་རག་གི་མ་རེད་ཟེར། ད་དེ་ལ་སྨན་ག་རེ་ཟེར་ཁོ་སྨན་པ་དང་སྨན་དེ་སུ་ལ་ཡོད་རེད་ལབ་པ་ཡིན་ན། དེ་ལ་སྨན་པ་ཐམས་ཅད་མཁྱེན་ཟེར། དེ་ལ་སྨན་པ་དེ་སུ་རེད་ཟེར་ན་སེམས་ཀྱི་ན་ཚ་གི་སྨན་པ་ཐམས་ཅད་མཁྱེན་པ་སངས་རྒྱས་རེད་ཟེར། དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུ་ཐམས་ཅད་འབྱིན་པ་ཡིན་ཟེར། བྱས་ཙང་སེམས་ཀྱི་ན་ཚ་དང་སེམས་ཀྱི་ཅིག་དཀའ་ངལ་ཚང་མ་དེ་ཁོ་སེལ་ནུས་ཀྱི་ཡོད་རེད། ཁོ་ལ་སེལ་བའི་ནུས་པ་དེ་ཡོད་རེད། ཁོ་རང་གིས་ཡང་དང་པོ་སློབ་སྦྱོང་གང་བྱེད་ས་དེ་སེམས་ཀྱི་ན་ཚ་གཙོ་བོ་སེལ་ཡག་གི་ཐབས་ལམ་དེ་ལ་ཡང་སློབ་སྦྱོང་བྱས་ནས་ཡ་འོ་དེ་འདྲ་བྱས་ནས་རིམ་པས་བྱས་ནས་ཁོ་རང་ལ་ཉམས་མྱོང་དུ་འོ་དེ་ནས་རག་ཡོད་རེད་བ། དེ་རག་པ་ནང་བཞིན་དུ་ང་ཚོ་སེམས་ཀྱི་ན་ཚ་དེ་གཙོ་བོ་བཅོས་ཐབས་བྱེད་མཁན་གྱི་སྨན་པ་དེ་ཁོ་རེད། ཟུག་རྔུ་ཐམས་ཅད་འབྱིན། སྐར་ལྟར་མི་ཕྱེད་སེམས་པ་ནི། འོ་ཤིན་ཏུ་གཏི་མུག་སྨད་པའི་གནས་ཟེར། ཁ་སང་ང་ཚོ་དེ་ནང་ལ་འགྲོ་སོང་བ་དེ་བྱས་ཙང་། འོ་དེ་ཡིན་དུས་སྒང་ལ་བྱས་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སོ་སོ་གི་དགེ་བའི་བཤེས་གཉེན་དང་ད་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་གཙོ་བོ་སེམས་ཀྱི་དཀའ་ངལ་སེལ་ཡག་གི་ཐབས་ལམ་སྟོན་མཁན་ཅིག་རེད། དེ་མ་གཏོགས་ཕྱི་ལོགས་ཀྱི་དེ་ནས་དཔལ་འབྱོར་དང་ན་ཚ་སྨན་བཅོས་བྱེད་མཁན་འདྲ་བོ་དེ་དེ་འདྲ་མ་རེད། འོ་དེ་འདྲ་ཅིག་ལ་བསམ་བློ་བཏང་དགོས་རེད། ང་ཚོ་ལ་དཀའ་ངལ་མང་པོ་ཡོད་རེད། དཀའ་ངལ་དེ་ཚོ་ཁོ་དཀའ་ངལ་གང་ཡང་རུང་བ་གཅིག་ལ་རོགས་པ་བྱས་པ་ཡིན་ན་ཁོ་རོགས་པ་བྱས་སོང་ཟེར་གི་རེད་ཟེར་དགོས་རེད། མ་གཏོགས་ཡིན་གཅིག་མིན་གཅིག་ཅིག་རོགས་པ་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་ཅིག་དཔལ་འབྱོར་འདྲ་བོ་དེ་འདྲ་རྐྱང་རྐྱང་གི་དེ་འདྲ་རོགས་པ་བྱེད་དགོས་ཡ་འདྲ་བོ་དེ་འདྲ་མ་རེད་བ། སོ་སོ་དཔེར་ན་ང་ཚོ་སློབ་གྲྭ་འགན་འཛིན་ཡིན་པ་ཡིན་ན་ང་སློབ་མ་ལ་དཔེ་ཧ་ཅང་གི་རོགས་པ་ཆེན་པོ་བྱེད་དགོས། ག་རེ་བྱེད་དགོས་རེད་ཟེར་དུས་ཁོ་དཔལ་འབྱོར་དང་ཕར་ཕྱོགས་ལ་ན་འོང་དུས་སྒང་ལ་སྨན་བཅོས་བྱེད་ཤེས་ཀྱི་མ་རེད། ད་ག་ནང་བཞིན་གྱི་ཁོ་ལ་དཔལ་འབྱོར་སྤྲད་ཐུབ་ཀྱི་མ་རེད་བ་ཡ། སློབ་ཕྲུག་དེ་འདྲ་མང་པོ་ཞིག་ལ་དཔལ་འབྱོར་སྤྲད་ཐུབ་ཀྱི་མ་རེད། ཡིན་ན་སློབ་གྲྭ་རྒན་དེ་གིས་སློབ་མ་ལ་ཧ་ཅང་གི་རོགས་པ་ཡག་པོ་བྱས་འདུག་ང་ཚོ་སློབ་གྲྭ་རྒན་དེ་དམིགས་བསལ་གྱི་རྩ་བ་ཆེན་པོ་ཆགས་རེད་ཟེར་དུས་སྒང་ལ་ཐུན་མོང་མ་ཡིན་པའི་སློབ་ཕྲུག་དེ་ལ་ཁོ་སེམས་ཀྱི་སློབ་སྦྱོང་ཅིག་སྤྲད་དགོས་རེད་བ། སློབ་སྦྱོང་གི་ཁོ་ལ་ཡོད་དེ་ནི་ཁོ་རང་གི་གང་སློབ་སྦྱོང་ཡོད་པ་དེ་སློབ་མ་ལ་མ་དེ་ནི་སློབ་ཀྱི་ཡོད་རེད། འོ་དེ་ཆ་ནས་རྒན་ལགས་ཚོ་རྩ་བ་ཆེན་པོ་རེད་ཟེར་ཡ་དེ་དེ་རེད། འོ་དེ་ནང་བཞིན་གྱི་འོ་དེ་སོ་སོ་གི་བླ་མ་དང་དཀོན་མཆོག་འོ་དེ་ཚོ་ཡང་དེ་ནི་རྩ་བ་ཆེན་པོ་རེད། སེམས་ཅན་ལ་རོགས་པ་བྱེད་ཐུབ་ཀྱི་རེད། འོ་དེ་ཕན་བདེ་མཐའ་དག་སྒྲུབ་ཐུབ་ཀྱི་རེད་ཟེར་ཡ་དེ་དོན་དག་ག་རེ། སེམས་ཀྱི་བདེ་སྐྱིད་ཚང་མ་དེ་ཁོ་ག་རེ་ཟེར་ཁོ་ཚོ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་འོ་ང་ཚོ་འོ་སེམས་ཅན་ཚང་མའི་དེ་ནས་སེམས་ཀྱི་ཞི་བདེ་དེ་ཡོང་ཐུབ་ཀྱི་ཡོད་རེད་ཟེར་དོན་དག་དེ་རེད། ཕན་བདེ་མཐའ་དག་སྒྲུབ་པ་ཟེར་དེ་གཙོ་བོ་དེ་དེ་ལ་བསམ་བློ་བཏང་ན་ཡག་ཡོད་རེད། འོ་ཡ། མ་གཏོགས་ཕན་བདེ་མཐའ་དག་སྒྲུབ་ཐུབ་ཀྱི་རེད་ཟེར་དུས་སྒང་ལ་འོ་ཅིག་དེ་འདྲའི་འདྲ་མི་འདྲ་ལ་བསམ་བློ་བཏང་བཞག་ན་འོ་དེ་ཁོ་རང་རང་སོ་སོ་གི་ཅིག་འོ་བྱེད་ལས་དང་མཐུན་པའི་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཁོ་རང་གི་ལས་དང་མཐུན་པ་གི་ཐོག་ནས་བསམ་བློ་མ་བཏང་ནས་གང་བྱུང་མང་བྱུང་བསམ་བློ་བཏང་བཞག་པ་ཡིན་ན་ད་ཅིག་དོགས་པ་རྣམ་རྟོག་མང་པོ་ཅིག་སླེབས་འོང་གི་རེད་བ། ད་འོ་དེ་ནས་ཅིག་རེད། ད་དང་པོ་ནི་སེམས་ཅན་གྱི་སྡུག་བསྔལ་སེལ་ནུས་པ། ད་ག་རེ་རེད་ཟེར། སེམས་ཅན་གྱི་སྡུག་བསྔལ་ནི་སེལ་ནུས་པ་དེ་ལ་ལྔ་ཡོད་རེད། འགྲོ་བའི་འཆི་བདག་འཇོམས་པ་དང་། ད་འགྲོ་བའི་འཆི་བདག་འོ་དེ་ནི་འཇོམས་པ་གི་ཡ་དེ་ནི་འོ་དེ་ནི་བདུད་རྩི་ནང་བཞིན་གྱི་སྨན་རེད། དབུལ་བ་འཇོམས་པ། ཡང་ད་འདི་ལ་ཡང་དབུལ་བ་འཇོམས་པ་འོ་དེ། དེ་ནི་ནད་འཇོམས་པ། འོ་དེ་རེད། ད་སྤྱིར་སྲིད་པའི་སྡུག་བསྔལ་འཇོམས་པ། སྲིད་པ་ཟེར་དུས་འཁོར་བའི་སྡུག་བསྔལ་འཇོམས་པ། འཁོར་བའི་སྡུག་བསྔལ་འཇོམས་པ། ཁྱད་པར་ངན་འགྲོ་ཡི་སྡུག་བསྔལ་འཇོམས་པ། འོ་ད་ཁྱད་པར་དུ་ཡང་ངན་སོང་གི་སྡུག་བསྔལ་དེ་ནི་མེད་པ་བཟོ་ཐུབ་ཀྱི་རེད། བྱང་ཆུབ་ཀྱི་སེམས་འདི་གིས། འོ་འདི་རེད། ད་འདི་གི་ག་རེ་རེད། ད་འགྲོ་བའི་འཆི་བདག་འཇོམས་པ་ཟེར་དེ་དང་པོ་དེ་རེད་པ། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཉིད་འདི་ཡིན་ནོ། དེ་རེད་ད། ད་འགྲོ་བ་སེམས་ཅན་གྱི་དེ་ནི་འཆི་བདག་ དེ་ཡང་བྱང་ཆུབ་ཀྱི་སེམས་འདི་ཉིད་ལ་བརྟེན་ནས་སེལ་ཐུབ་ཀྱི་རེད། དེ་ག་རེ་བདུད་རྩི་གི་སྨན་ནང་བཞིན་རེད། བདུད་རྩི་ཟེར་ཡ་དེ་རག་སོང་པ་ཡིན་ན་ད་ཁོ་ཡང་ཁོ་ཤི་ཁ་ལ་མོ་དེ་འདྲ་ལ་ཁོ་བདུད་རྩི་གི་སྨན་རག་སོང་ན་ད་ཁོ་ཤི་གི་མ་རེད་ཟེར་འདྲ་བོ་ཅིག་ལབ་གི་ཡོད་རེད་པ། ད་བདུད་རྩི་འོ་ད་དེ། ད་དེ་བདུད་རྩི་མཆོག་ཀྱང་འདི་ཡིན་ནོ་ཟེར་བ། ད་དེ་ནི་ད་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་འདི་འདྲ་མིན་འགྲོ་བསམ་གི་འདུག་རེད་པ་ཡ། བྱང་ཆུབ་ཀྱི་སེམས་སྒོམ་འོང་དུས་སྒང་ལ་ཡ་ད་རང་བཞིན་གྱི་སོ་སོ་གི་དཔེ་སེམས་པ་དེ་ནི་ལྷོད་ལྷོད་ཆགས། སོ་སོ་གི་དེ་ནི་སེམས་པ་རང་བཞིན་གྱི་ལྷོད་ལྷོད་ཆགས་འོང་དུས་སྒང་ལ་ཡ་དེ་གི་ཐོག་ནས་སོ་སོ་གི་ལུས་ཁམས་ཀྱི་རླུང་དང་ཁྲག་དང་ག་རེ་ཡིན་ན་ཚང་མ་དང་ཁོད་སྙོམས་པོ་དང་ཡག་པོ་འབྱུང་བ་དེ་ཚོ་ཚང་མ་ཁོད་སྙོམས་པོ་དང་དཔེ་ལྷོད་ལྷོད་ཆགས། དེ་ཆགས་པ་ལ་བརྟེན་ནས་སོ་སོ་གི་རང་བཞིན་གྱི་འཕྲོད་བསྟེན་དེ་དཔེ་ཡག་པོ་འོ་དེ་ནི་ཆགས་འགྲོ། དེ་ཆགས་པ་ལ་བརྟེན་ནས་སོ་སོ་ཚེ་རིང་པོ་ཡོང་གི་ཡོད་རེད་དེ། ད་དོན་དག་ཁོ་འབྲེལ་བ་ཅིག་འདུག་བ་དེ་རེད། འོང་ནས། འོ་ད་དེ་འདྲ་གི་དེ་ཡིན་དུས་སྒང་ལ་ཁོ་ཡང་ད་ཁོ་ང་ཚོ་ཚེ་ཐག་རིང་པོ་དེ་ད་དེ་ཚོ་དངོས་གནས་དྲང་གནས་འདུག་ཡ། མི་དེ་ཚེ་སེམས་པ་ལྷོད་ལྷོད་དང་སེམས་པ་གུ་ཡངས་པོ་དེ་འདྲའི་དེ་ཚོ་དངོས་གནས་ཚེ་རིང་པོ་ཡོད་པ་འདྲ་བོ་དེ་འདྲའི་འདུག་ཡ། ཚེ་རིང་པོ་དེ་ཚོ་ག་ཚོད་ལྟ་བ་ཡིན་ན་ཆུ་ཁས་ལེན་མིན་ལེན་ག་རེ་ཡིན་པ་ཡིན་ན་ཁོ་ལྟ་བ་ཡིན་ན་ཁོ་པ་དེ་ནི་ཁོ་ལྟ་དུས་སྒང་ལ་རང་བཞིན་གྱི་ཁོ་དཔེ་སེམས་པ་བཟང་པོ་སེམས་པ་ལྷོད་ལྷོད་སེམས་པ་གུ་ཡངས་པོ་འོ་དེ་འདྲ་ཅིག་ཆགས་ཀྱི་འདུག་བ་དེ། འོ་དེ། དེ་ཁོ་ག་རེ་རེད་ཟེར་སེམས་པ་བཟང་པོ་དེ་གི་ལུས་པོ་དཔེ་བདེ་ཐང་ཡོང་གི་རེད། འོ་དེ་ནི་ཅིག་མིན་འགྲོ། གཙོ་བོ་དེ་དེ་ལ་བསམ་བློ་བཏང་ན། ད་དབུལ་བ་འཇོམས་པ་ཟེར་དུས་འོ་དེ་ནི་ད་ཟེར་འགྲོ་བ་དེ་ཚོ་དེ་ནི་ཅིག་ཡང་འོ་སོ་སོ་ལ་དེ་ནི་ཅིག་འོ་ག་རེ་ཟེར་ད་ག་རེ་གི་ཕོངས་ཡོད་པ་ཡིན་ན་དེ་གི་དབུལ་བ་སེལ་ཐུབ་གི་རེད་ཟེར་ད་དེ་རེད། ད་ལོངས་སྤྱོད་ལ་སོགས་པ་དེ་འདྲ་གི་དེ་ནི་དབུལ་བ་སེལ་ཐུབ་གི་རེད་ཟེར་དེ་འདྲ་བསམ་བློ་བཏང་ན་འགྲིག་གི་རེད། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ་ཟེར་འོ་དེ་རེད། ད་དེ་ནི་ང་ཚོ་ནོར་ལོངས་སྤྱོད་ལ་སོགས་པའི་དེ་འདྲ་གི་དེ་ནི་དབུལ་པོ་ཆགས་བསྡད་ཡོད་པ་ཡིན་ན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་དེ་ནི་སོ་སོ་ལ་དཔལ་འབྱོར་ལ་སོགས་པ་ཡང་དེ་དཔེ་ཁྱོན་ནས་མི་ཟད་པའི་གཏེར་ནང་བཞིན་ཡོང་གི་རེད་ཟེར་དོན་དག་དེ་རེད། འོ་ན་དེ་ག་རེ་བྱང་ཆུབ་ཀྱི་སེམས་བསྒོམས་ནས་བསྡད་བསྡད་པ་ཡིན་ན་ག་དུས་འོ་དེ་ནས་ཅིག་འོ་དཔལ་འབྱོར་དེ་ཚོ་ཆར་པ་བབས་པ་ནང་བཞིན་དེ་འདྲ་ཡོང་གི་རེད་ཟེར་ནས་དེ་འདྲ་ཡ་ལབ་དགོས་མ་རེད་བ། ད་སོ་སོ་གི་བྱང་ཆུབ་ཀྱི་སེམས་བསྒོམ་འོང་དུས་སྒང་ལ་ད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་འོང་དུས་སྒང་ལ། འོ་དེ་ལ་བརྟེན་ནས་ག་རེ་ཟེར་མི་དེ་དཔེ་རང་བཞིན་གྱི་མི་གཤིས་བཟང་པོ་ཅིག་དང་མི་ཀུན་དང་མཐུན་པ་ཅིག་མི་ཀུན་དང་མཐུན་པ་ཅིག་དེ་འདྲའི་ཆགས་དགོས། ད་དེ་དཔེ་གཞན་དག་ལ་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་བྱེད་དེ་ཉིད་དེ་འདྲའི་ཅིག་ཆགས་འགྲོ་གི་རེད་བ། དེ་འདྲའི་ཅིག་ཐག་ཆགས་འགྲོ་དུས་སྒང་ལ་ཁོ་ལ་ཡང་རང་བཞིན་གྱི་དཔེ་ཅིག་ཚང་མ་གི་དཔེ་གྲོགས་པོ་དང་སེམས་ཐག་ཉེ་པོ་ཅིག་ཆགས་འོང་དུས་སྒང་ལ་ཁོ་ལ་རང་བཞིན་གྱི་ཁོ་ཅིག་དཔེ་སྙན་པ་སྤྲད་མཁན་དང་ག་རེ་ཡིན་པ་ཡིན་ན་ཡང་ཁོ་རང་ལ་ཅིག་འོ་འདི་འདྲ་ཡོང་གི་རེད་བ་ཡ། འོ་ཅིག་ཁོ་ལ་རོགས་པ་བྱེད་མཁན་ཡོང་གི་རེད། སྙན་པ་སྤྲད་མཁན་ཡོང་གི་རེད། ད་ཁོ་རང་ལ་ཅིག་དཀའ་ངལ་ག་རེ་ཅིག་ཡོད་པ་ཡིན་ན་དེའི་ཐོག་ལ་རོགས་པ་བྱེད་མཁན་དེ་མང་པོ་ཡོང་གི་རེད་བ། ད་དེ་ང་རང་ཚོ་མཐོང་ཆོས་ལ་འདུག་ཨ་ཡ། འོང་དེ། འོང་དེ་ནི། དཔེར་ན་ང་རང་ཚོ་དགེ་བའི་བཤེས་གཉེན་དེ་ཚོ་དཔེ་འདོད་ཆུང་ཆོག་ཤེས་རང་བྱས་ནས་བཞུགས་བསྡད་ཀྱི་ཡོད་རེད། ཡིན་ན་ཁོང་རང་ཚང་ལ་ཡང་དེ་ནི་འདི་འདྲ་གི་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདི་འདྲ་ཡོད་སོང་ཙང་ཁོ་ཅིག་ག་རེ་ཡིན་པ་ཡིན་ན་ཡང་ཅིག་མི་གི་རང་བཞིན་གྱི་ཚང་མ་དེ་གི་འབྲེལ་བ་བྱས། འབྲེལ་བ་བྱས་པ་ཙམ་དུ་མ་ཟད་པའི་ཅིག་ཁོ་རང་ལ་ཡང་ཅིག་གང་དགོས་ཡག་གི་ཅིག་ང་ཚོ་ཟང་ཟིང་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་ཡིན་ན་ཡང་ཅིག་ག་ཚོད་སྒོར་སྒོར་འདྲ་བོ་ཅིག་ཡང་ཕུལ་མཁན་དང་དེ་འདྲ་ཡོང་བསྡད་ཀྱི་འདུག་མ་གཏོགས་ང་ལ་ཕུལ་ས་ཤོག་ཁྱེད་རང་ཚོ་དེ་མ་ཕུལ་ན་ང་ས་ལ་དཔེ་ཁྲིད་ཡོང་དགོས་ཡོང་ཆོག་གི་མ་རེད་ཟེར་མཁན་སུ་གང་ཡོད་མ་རེད། ང་འཛིན་གྲྭ་ཆུ་ཚོད་འདི་འདྲ་ཅིག་ཁྲིད་ཀྱི་ཡིན། དེ་ལ་ཡང་ཁྱེད་རང་ཚོ་དཔེ་ཆ་འདི་འདྲ་ཅིག་མི་རེ་རེ་སྤྲད་དགོས་རེད་ཟེར་མཁན་སུ་གང་ཡོད་མ་རེད་ད། ད་འདི་གནས་སྐབས་ལ་ང་རང་ཚོ་བོད་པའི་གི་དངོས་གནས་དྲང་གནས་དགོན་སྡེ་ཁག་རིས་སུ་མ་ཆད་པའི་དགོན་སྡེ་ཁག་དེ་ཚོའི་ནང་ལོགས་ལ་ཧ་ཅང་གི་ལམ་ལུགས་སྲོལ་དེ་སུ་གང་ལ་འཛམ་བུ་གླིང་སུ་གང་ལ་མེད་པའི་དེ་འདྲའི་གི་འོ་རྩ་བ་ཆེན་པོ་ཅིག་དེ་འདྲ་ཡོད་རེད། ད་དེ་རིང་སང་ཉིན་ཁ་ཤས་ཁ་ཤས་ཀྱིས་འོ་དེ་འདྲ་བྱས་བཞག་པ་ཡིན་ན་ཅིག་ག་རེ་ཟ་ཁོ་ཕར་ཕྱོགས་དེ་ལ་རིན་ཐང་མེད་པ་དེ་འདྲ་ཆགས་འགྲོ་གི་རེད་ཟེར། ཅིག་དུས་རབས་དང་འགྲོ་སྟངས་དང་དེ་འདྲ་བྱེད་དགོས་ཀྱི་འདུག་ཟེར་ཡང་འདྲ་མི་འདྲ་ཅིག་དེ་འདྲ་བྱེད་ཉེན་འདུག་ད་དེ་འདྲ་ད་རྩ་བ་ཉིད་ནས་ཡིན་ས་མ་རེད། འོ་ད་དེ་ཚོ་དངོས་གནས་དྲང་གནས་ཧ་ཅང་གི་དེ་ང་ཚོ་ཚང་མས་དེ་ངོས་འཛིན་བྱེད་ཐུབ་དགོས་ཀྱི་ཡོད་ས་རེད། འོ། ད་ནང་བཞིན་གྱི་ཅིག་ང་ཚོ་དགོན་སྡེ་ནང་ལོགས་ཙམ་དུ་མ་ཟད་པའི་དེ་འདྲ་གི་ཅིག་འོ་ང་ཚོ་ཅིག་དེ་ནི་དཔེ་རིས་སུ་མ་ཆད་པའི་དེ་འདྲ་གི་དངོས་གནས་དྲང་གནས་ཅིག་བླ་མ་སྐྱེས་ཆེན་དམ་པ་དང་ད་ཅིག་འོ་དེ་འདྲ་གི་དགེ་བའི་བཤེས་གཉེན་སུ་འདྲ་ཅིག་ལ་ཡིན་ན་ཡང་ཅིག་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཅིག་ང་ལ་ཆོས་དེ་འདྲ་ཅིག་གནང་རོགས་ཅིག་དེ་འདྲ་ཅིག་གནང་རོགས་ཅིག་སོ་སོ་ཡར་ཞུ་ཐུབ་པ་ཡིན་ན་སོ་སོ་ལ་དོ་སྣང་ཡོད་པ་ཡིན་ན། ཕར་ཕྱོགས་དེ་འོ་ད་དེ་འདྲ་ཅིག་ང་ལ་དུས་ཚོད་དེ་ད་དུས་ཚོད་དེ་ཡང་དེ་འདྲ་ཅིག་རེད། ད་ཡིན་ན་དེ་འཛིན་གྲྭ་ཆུ་ཚོད་འདི་འདྲ་ཞིག་ཚོགས་པ་ཡིན་ན་ང་ལ་འདི་འདྲ་འདི་འདྲ་དགོས་ཀྱི་ཡོད་ཟེར་མཁན་མི་སུ་གཅིག་ཡོད་མ་རེད། ཕར་ཕྱོགས་སོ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 ་གི་ངོས་ནས་འོ་དེ་འདྲ་བྱེད་པ་དོ་སྣང་བྱེད་པ་ཡིན་ན་ཕར་ཕྱོགས་དེ་ཡིན་ད་ཡིན་པས་དངོས་གནས་དེ་ཡང་དངོས་གནས་དྲང་གནས་ཅིག་སོ་སོ་གི་གང་ཡོང་ཅི་ཡོང་རང་ནུས་ཅི་ཡོད་ཀྱི་ཐོག་ནས་པས་ཕར་ཕྱོགས་དེ་ལ་ར་ཨམ་འཕྲོ་མི་འཕྲོ་དེ་འདྲ་ཅིག་གི་ཐོག་ནས་དཀའ་ལས་རྒྱག་གི་འདུག་དེ་ཚོ་ཧ་ཅང་གི་ཡང་རིན་ཐང་བྲལ་བ་འོ་དེ་འདྲ་འགྲོ་སྟངས་ཡག་པོ་དེ་འདྲ་ཡིན་ས་རེད། ཡ་ད་དེ་རེད། འོ་ད་འདི་མི་ཟད་གཏེར་ཀྱང་འདི་ཡིན་ནོ་ཟེར། འོ་དེ་འདྲ་གི་བསམ་བློ་བཏང་ན་འགྲིག་གི་ཡོད་རེད། བྱས་ཙང་ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན་སོ་སོ་གི་ད་རྒྱུད་ལ་ཡ་དེ་ནི་དཔེ་ཁྱོན་ནས་ཡོན་ཏན་འདི་ཚོ་ཡིན་ན་ཡང་དཔེ་ཁྱོན་ནས། འོ་དེ་ནི་དཔེ་ཁྱོན་ནས་ཉི་མ་རེ་རེ་ལ་ཡ་དེ་དཔེ་ཁྱོན་ནས་འོ་དེ་ནི་གོང་འཕེལ་དུ་འགྲོ་གི་རེད་པ། ད་ཡིན་ན་འདི་གཙོ་བོ་དེ་ད་ཟང་ཟིང་གི་ནོར་འོ་དེ་འདྲ་རེད་མ་གཏོགས། འོ་དེ་ནི་འགྲོ་སྟངས་ཡར་རྒྱས་འགྲོ་སྟངས་དེ་དེ་འདྲ་ཅིག་རེད་ཟེར། ད་དེ་ནས་ནད་འཇོམས་པ་ཟེར། ད་འགྲོ་བའི་ན་ཚ་ཡང་འཇོམས་པ་དེ་རེད། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ་ཟེར། ད་གིན་གོང་གང་ལ་བདུད་རྩི་ཅིག་ད་འཆི་བ་མེད་པ་བདུད་རྩི། ད་འདི་སྨན། འོ་དེ་ནི་འགྲོ་བའི་ན་ཚ་ཚང་མ་ཡང་དེ་ནི་སེལ་བར་བྱེད་པའི་སྨན་མཆོག་ཡང་འདི་རེད་ཟེར། འོ་དེ། ད་སྨན་མཆོག་ཡང་འདི་རེད་ཟེར་དུས་སྒང་ལ་བྱས་ཙང་ང་ཚོ་ཡང་ཅིག་ག་རེ་ཡོང་གི་ཡོད་རེད་ཟེར་དུས། སྨན་ཟེར་དུས་སྒང་ལ་འོ་དེ་ནི་བྱང་ཆུབ་ཀྱི་སེམས་བསྒོམས་ན་ལམ་སང་ཕར་ཕྱོགས་སོ་སོ་ན་ཚ་དཔེ་དངོས་སུ་ན་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་ཡང་ཕར་ཕྱོགས་སེམས་ཅན་གྱི་སྒང་ལ་དེ་ནི་སོ་སོ་བྱང་ཆུབ་སེམས་བསྒོམས་དུས་སྒང་ལ་ཕར་ཕྱོགས་སེམས་ཅན་ནད་པ་ཅིག་ཡོད་ན་ལམ་སང་ཁོ་གི་ན་ཚ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ནས་དེ་འདྲ་ད་ལབ་གི་ཡོད་མ་རེད་བ། འོ་དེ་ཡང་ལབ་གི་ཡོད་མ་རེད་དེ། ཡིན་ན་ཡང་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་སྒོམ་པ་པོ་རང་ཉིད་ལ་ཡང་ན་ཡང་ག་རེ་ཡོད་རེད་ཟེར་དུས་སྒང་བྱས་ཙང་ཅིག་ང་ཚོ་ཕྱི་ལུགས་ཀྱི་སྨན་པ་ཡིན་ན་རེད། བོད་པའི་སྨན་པ་ཡིན་ན་སུ་དང་སུ་ཡིན་པ་ཡིན་ན་དང་པོ་དེ་ལ་ཁོ་ཚོ་ག་རེ་ལབ་གི་འདུག་ཁྱེད་རང་སེམས་པ་ལྷོད་ལྷོད་བྱེད། སེམས་པ་གུ་ཡངས་པོ་བྱེད་ཟེར། འོ་དེ་ནི་བསླབ་བྱ་བསྟན་གནང་གི་འདུག་བྱང་ཆུབ་ཀྱི་སེམས་ཟེར་དེ་ཁོ་རང་བཞིན་གྱི་སེམས་པ་ལྷོད་ལྷོད་དང་སེམས་པ་གུ་ཡངས་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་དེ་འདྲ་ཅིག་ཡིན་དུས་སྒང་ལ་སོ་སོ་གི་ན་ཚ་འདྲ་བོ་ཅིག་ན་གི་མནར་འདུག་བཞིན་པ་དེ་འདྲ་ཡིན་པ་ཡིན་ན་ཁོ་ན་ཚ་དེ་མགྱོགས་པོ་ཡར་དྲག་ཡ་ལ་ཡང་སོ་སོ་སེམས་པ་དེ་ག་ཚོད་ལྷོད་ལྷོད་དང་འོ་ཅིག་དེ་འདྲ་བྱས་པ་ཡིན་ན་ཁོ་རང་རང་སོ་སོ་གི་ན་ཚ་དེ་ཡང་འོ་མགྱོགས་པོ་དྲག་ལས་སླ་ཡ་འོ་དེ་འདྲ་ཡ་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་རེད། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་པའི་གང་ཟག་ཅིག་གིས་ཡང་མི་གཞན་དང་ནད་པ་འདྲ་བོ་དེ་འདྲ་ལ་ཡིན་ན་ཡང་ཁོ་བསླབ་བྱ་དེ་འདྲ་ཡག་པོ་དེ་འདྲ་ཅིག་ཕར་དེ་ནི་ཁོ་རང་གི་དེ་འདྲ་ནང་བསམ་བློ་གི་འོ་ཀུན་སྤྱོད་ཁུར་སྟངས་དང་དེ་ཚོ་ཅིག་ཕར་བསླབ་བྱ་གནང་དུས་སྒང་ཕར་ཕྱོགས་དེ་གི་ན་ཚ་ལ་ཡང་ཁྱད་པར་འགྲོ་ཡ་དེ་ང་ཚོ་མངོན་སུམ་མཐོང་ཡ་འདུག་བ། འོ་ད་དེ་འདྲ་རེད། འོ་དེ་འདྲ་གི་བྱས་ནས་འོ་ན་ཚ་ཡིན་ན་ཡང་དེ་ནི་ཞི་ཐུབ་གི་རེད། བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས། འོ་ད་སྤྱིར་སྲིད་པའི་སྡུག་བསྔལ་འཇོམས་པ་ཟེར། སྤྱིར་བཏང་གི་བྱས་ནས་འཁོར་བའི་སྡུག་བསྔལ་མཐའ་དག་ཡང་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་སེལ་ཐུབ་གི་རེད། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོ་ལྗོན་ཤིང་ཡིན། དེ་རེད། དཔེར་ན་ང་ཚོ་ལམ་ཁ་ཐག་རིང་པོ་ཅིག་ལ་ཡང་དེ་ནི་འགྲོ་ཚ་བ་ཡང་ཤུགས་ཆེན་པོ་ཚ་བའི་གནས་སྐབས་ཅིག་ལ་དེ་ནི་འགྲོ་བའི་སྐབས་ལ་ད་འགྲོ་དུས་སྒང་ལ་ཨ་ནི་ལྗོན་ཤིང་དེ་འདྲའི་གྲིབ་བསིལ་ཡག་པོ་ཡོད་དེ་ནི་དེ་འདྲའི་འོག་ལ་ཡང་ད་ངལ་གསོ་བརྒྱབ་ནས་ལྷོད་ལྷོད་བསྡད་པ་ཡིན། ད་ཐུན་མོང་མ་ཡིན་པའི་སོ་སོ་ལ་ཡང་འོ་དེ་ནི་ཅིག་བདེ་སྐྱིད་ཅིག་ཡོང་གི་རེད་བ། འོ་དེ་གི་དཔེ་དེ་དེ་འདྲ་ཅིག་ཀྱང་འགྲོ་བའི་ངལ་གསོ་ལྗོན་ཤིང་ཡིན། འོ་དེ། འོ་དེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་ད་འཁོར་བའི་སྡུག་བསྔལ་དེ་འདྲའི་གི་དཀའ་སྡུག་མང་པོ་ཅིག་ཡང་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་ཡང་སེལ་ཐུབ་ཀྱི་ཡོད་རེད། རང་གཞན་ཚང་མ་གི། འོ་ད་འདི་གཙོ་བོ་ད་གཞན་དུ་རེད་འདུག་བ། འོ་གཞན་གྱི་སྡུག་བསྔལ་ཡང་དེ་འདྲ་སེལ་ཐུབ་ཀྱི་རེད་ཟེར་དུས་སྒང་ལ་དེ་རེད། ང་ཚོ་འཁོར་བའི་སྡུག་བསྔལ་གྱི་ནང་ལོགས་ལ་དེ་འདྲའི་གི་མང་པོ་ཅིག་ཕར་ཕྱོགས་དུ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས་ད་དེ་མ་ཅིག་དེ་འདྲའི་བཀའ་སློབ་དང་དེ་འདྲའི་མང་པོ་ཅིག་གནང་འོང་དུས་སྒང་ལ་ཁོ་རང་བཞིན་གྱི་མི་འོ་དེ་ནི་མི་གི་དཀའ་ངལ་དང་དེ་འདྲའི་བཟོ་པས་ཡང་སེལ་ཐུབ་ཡ་དེ་འདྲའི་ཡོང་གི་འདུག་བ། ད་དངོས་སུ་ང་ཚོ་མཐོང་ཡ་ལ། དཔེར་ན་རྒྱལ་བ་རིན་པོ་ཆེ་ད་ལྟ་འོ་དེ་ནས་ཅིག་བཀའ་སློབ་རེ་རེ་དེ་འདྲའི་གནང་ཡོང་དུས་སྒང་ལ་ཡང་དངོས་གནས་དྲང་གནས་དཔེ་མི་ཧ་ཅང་གི་མང་པོ་ལ་ཡ་དེ་ནི་དཔེ་འོ་དེ་འདྲའི་གི་དེ་ནི་ཕན་ཐོགས་དེ་ནི་དེ་གཙོ་བོ་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་ཡོང་དགོས་རེད་བ། དེ་རིང་སང་ཉིན་འདྲ་བོ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དྲ་ལམ་གྱི་ཐོག་ནས་ཨ་ལས་ཁོང་རང་གི་བཀའ་སློབ་གནང་ཡ་དེ་པ་དྲ་ལམ་གྱི་ནང་ནས་ཅིག་མཇལ་བ་ཙམ་གྱིས་ཡང་མི་མང་པོ་གི་དངོས་གནས་དྲང་གནས་ད་རེས་རྒྱལ་བ་རིན་པོ་ཆེ་མཇལ་ཡ་དེ་གི་ང་དཔེ་དངོས་གནས་དྲང་གནས་ཨོ་སེམས་ལ་ཡ་ཅིག་དཔེ་ཧ་ཅང་གི་ཞི་བདེ་ཆེན་པོ་བྱུང་། དཀའ་ངལ་མང་པོ་སེལ་སོང་ཟེར། ཨོ་དེ་ནི་ཁོང་རང་གི་ཞལ་རས་མཇལ་བ་ཙམ་གྱིས་ཡང་ཨོ་དེ་འདྲ་གི་སེམས་ཅན་མང་པོ་གི་དཀའ་ངལ་སེལ་འགྲོ་ཡ་དེ་གཙོ་བོ་ག་རེ་རེད། རྒྱལ་བ་རིན་པོ་ཆེ་རྣམ་པ་ཡག་དྲགས་ནི་དེ་འདྲ་མ་རེད་བ་ཡ། གཙོ་བོ་ག་རེ་རེད། རྒྱལ་བ་རིན་པོ་ཆེ་གི་དཔེ་ཐུགས་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་དེ་གི་ད་དངོས་གནས་དྲང་གནས་དེ་འདྲ་གི་ཁོང་རང་གི་ཞལ་རས་མཇལ་བ་ཙམ་གྱིས་ཀྱང་སེམས་ཅན་གྱི་མང་པོ་གི་ཅིག་འོ་དཀའ་ངལ་དེ་འདྲའི་སེལ་འགྲོ་ཡ་ད་སེམས་ལ་རང་བཞིན་གྱི་ཞི་བདེ་སླེབས་ཏེ་འོ་དེ་འདྲའི་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་རེད་ད། ད་དེ་ནི་འགྲོ་བའི་ངལ་གསོ་ལྗོན་ཤིང་། ད་ཁྱད་པར་དུ་ངན་སོང་གི་སྡུག་བསྔལ་འཇོམས་པ་ཟེར་དེ་རེད། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འོ་དེ་རེད། ད་ངན་སོང་ལས་ཡར་སྒྲོལ་བར་བྱེད་པའི། ང་ཚོ་དཔེར་ན་ཆུ་གི་ནང་འདྲ་བོ་དེ་འདྲ་ལ་ལྷུང་ཡོད་པ་ཡིན་ན་ཡར་ཅིག་སོ་སོ་ཡང་མི་སྒེར་ལ་ཅིག་དེ་འདྲ་ཅིག་ཁེན་ས་འདྲ་བོ་དེ་ཙམ་རག་པ་ཡིན་ན་ལམ་སང་ཡར་ཆུ་གི་ནང་ནས་ཡར་བཏོན་ཐུབ་རེད་བ་ཡ། འོ་ཅིག་རྡོ་འདྲ་བོ་དང་དེ་འདྲའི་སྒང་ལ་ཡ་དེ་ཏོག་ཙམ་རྐང་པ་འདྲ་ཐུག་ནས་དེ་ལ་ཤུགས་བརྒྱབ་ནས་ཡར་དེ་འདྲ་ཅིག་འོང་ཡིན་ན་ཡར་འདོན་ཡ་འདྲ་བོ་དང་ད་དེ་འདྲའི་འོ་དེ་ནས་འོ་དེ་འདྲ་འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན་ཟེར། འོ་དེ། འོ་ད་དེ་ནི་ངན་སོང་གི་སྡུག་བསྔལ་དེ་ཚོ་ཡ་དེ་ནི་ཞི་བར་བྱེད་པའི་འོ་དེ་འདྲ་གི་ཅིག་རོགས་པ་བྱས་དེ་ནི་འོ་ད་དེ་འདྲ་གི་ འོ་དེ་ནས་ཅིག་རྐྱེན་གཙོ་བོ་ཅིག་ཡ་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་ཚོ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས། འོ་དེ་འདྲ་གི་ཐོག་ནས་ཡིན་ན་ཡོང་གི་ཡོད་རེད། ཡང་བྱང་ཆུབ་ཀྱི་སེམས་ཀྱི་གཞན་དབང་དུ་སོང་དེ་ཉིད་དེ་འདྲ་ཡིན་ན་ཡང་དེ་ནས་ངན་སོང་དང་དེ་འདྲ་གི་འོ་དེ་ནས་ཅིག་སེམས་ཅན་དེ་དང་དེ་གི་ཁམས་དང་མོས་པ་ལ་ལྟོས་ནས་ཡང་ཁོ་དེ་དང་མཐུན་པ་ཅིག་ནས་མོ་གི་འོ་ངན་སོང་དང་དེ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་འོ་དེ་འདྲ་བྱས་ནས་ཡང་ཅིག་སེམས་ཅན་གྱི་དོན་མཛད་ཡ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་འོ་དེ་འདྲ་ལ་ཡང་གོ་ཆོག་གི་ཡོད་ཀྱི་རེད་བསམ་གི་འདུག་དག་པའི་སྐྱེ་བ་མ་དག་པའི་སྐྱེ་བ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱེད། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་རླབས་ཆེ་བའི་དེ་འདྲ་གི་སེམས་ཅིག་རང་རྒྱུད་ལ་སྐྱེས་སོང་པ་ཡིན། སེམས་ཅན་གཅིག་གི་ཆེད་དུ་ཡང་མེ་གི་ནང་ལོགས་ལ་བསྐལ་པ་ནས་བསྐལ་པ་འོ་སེམས་ཅན་ལ་ཕན་ཐོགས་ཅིག་ཡོད་པ་ཡིན་ན། སེམས་ཅན་གཅིག་ལ་ཡིན་ན་ཕན་ཐོགས་ཆེད་དུ་བསྐལ་པ་ནས་བསྐལ་པ་མེ་གི་ནང་ལ་དཔེ་སྡུག་བསྔལ་མྱོང་ནས་བསྡད་དགོས་ཀྱི་ཡོད་པ་ཡིན་ན། རྒྱལ་སྲས་བྱང་ཆུབ་སེམས་དཔས་དེ་བཟོད་ཐུབ་ཀྱི་ཡོད་རེད། འོ་དེ་ནི་བརྩོན་འགྲུས་བརྩམས་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲ་ཡོང་གི་འདུག་ད་དངོས་གནས་དྲང་གནས་ཧ་ཅང་གི་དཔེ། བྱས་ཙང་བསམ་བློ་གི་སྟོབས་ཤུགས་ཟེར་ཡ་དེ་ཐུན་མོང་མ་ཡིན་པ་ཅིག་རེད་དོ། འོ་དེ་བསམ་བློ་གི་སྟོབས་ཤུགས་དེ་སླེབས་འོང་དུས་སྒང་ལ་ང་ཚོ་ལུས་དང་ཁོ་ལུས་པོ་ལ་ཡང་རང་བཞིན་གྱི་འགྱུར་བ་འགྲོ་ཡ། དེ་འདྲ་ཡོང་གི་རེད། དཔེར་ན་ང་ཚོ་ཞི་གནས་སྒོམ་ནས་དེ་འདྲ་འོ་དེ་ཡོང་དུས་སྒང་ལ་ད་ཡ་དེ་ཏིང་ངེ་འཛིན་སྒོམ་དེ་འདྲ་དེ་འདྲ་བྱས་བར་རེ་ཟླ་ཞི་གནས་འོ་དེ་འདྲ་མ་ཐུབ་པའི་སྔོན་ལ་ཡང་སོ་སོ་གི་ནང་གི་ཏིང་ངེ་འཛིན་དེ་ཧ་ཅང་གི་དཔེ་ཚད་མཐོན་པོ་སླེབས་འོང་དུས་སྒང་ལ་དེ་ནི་སོ་སོ་གི་ལུས་དང་སེམས་ལ་ལུས་ཤིན་སྦྱངས་ཀྱི་བདེ་བ་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར། འོ་དེ་ནས་ཡོང་དུས་སྒང་ལ་ད་ལྟའི་གནས་སྐབས་ཀྱི་ང་རང་ཚོ་གི་ལུས་པོ་གི་ལུས་ཚོར་དེ་མ་ཡིན་པའི་གི་དེ་འདྲའི་གི་ནང་གི་ཏིང་ངེ་འཛིན་གྱི་ཉམས་ལེན་གྱི་སྟོབས་ཀྱིས་ཁོ་ལུས་ལ་ཡིན་ན་ཡང་དཔེ་ཐུན་མོང་མ་ཡིན་པའི་བདེ་ཉམས་དང་རེག་བྱ་དང་ལུས་དེ་ཚོ་རང་བཞིན་གྱི་ཡང་པོ་ཆགས་ཡ་ལ་སོགས་པ་འོ་ད་དེ་འདྲ་ཡོང་གི་ཡོད་རེད་བ་ལ། འོ་ད་ག་ནང་བཞིན་གྱི་སེམས་ཀྱི་གནས་ངན་ལེན། ད་ལྟའི་གནས་སྐབས་ལ་ང་ཚོ་འདི་འདྲ་གི་དཀའ་ལས་འདྲ་བོ་རྒྱབ་རྒྱབ་རྒྱབ་ཕར་ཤར་འགྲོ་འདི་ག་ལ་དཔེ་དེ་ག་ཐང་ཆད་འགྲོ་གི་འདུག་ལུས་དང་སེམས་གཉིས་ཀ་ཐང་ཆད་འགྲོ། ད་དེ་འདྲའི་ཏིང་ངེ་འཛིན་གྱི་རྩལ་སྦྱངས་ནས་དེ་འདྲ་བྱས་ནས་ཕར་ཏིང་ངེ་འཛིན་གྱི་ཉམས་ལེན་ཚད་མཐོན་པོ་སླེབས་ཚར་སོང་བར་དུ་ལུས་ཤིན་སྦྱངས་སེམས་ཤིན་སྦྱངས་ཟེར་ཡ་དེ་ཐོབ་སོང་པ། དེ་ནས་ལུས་ཀྱི་གནས་ངན་ལེན་དང་བྲལ་བ་སེམས་ཀྱི་གནས་ངན་ལེན་དང་བྲལ་བ་ཟེར། འོ་དེ་འདྲ་བྱུང་ནས་ད་འདི་འདྲ་གི་ཐོག་ལ་ཡིན་ན་ཡང་ཅིག་ག་ཚོད་སུ་ལུས་སེམས་ཀྱི་དེ་འདྲ་ཅིག་འོ་དེ་ནས་ཉམས་ལེན་བྱས་སློབ་སྦྱོང་བྱས་དེ་འདྲ་བྱས་པ་ཡིན་ན་ཡང་སེམས་དང་ལུས་གཉིས་ཀ་ལ་ཁྱོན་ནས་ཐང་ཁྱོན་ནས་ཆད་ཀྱི་མེད་པ་འོ་དེ་འདྲ་ཆགས་ཡ་ཡོད་རེད་བ། ཁོ་སེམས་ཀྱི་ནུས་པ་ལ་བརྟེན་ནས་ལུས་ལ་ཡིན་ན་ཡང་དེ་འདྲ་ཤུགས་རྐྱེན་ཐེབས་ཡ་འོ་དེ་འདྲ་ཡོང་གོ། ཡ་ད་དེ་རེད། དེ་ནས་དེའི་འོག་ཏུ་ལ་ག་ར། འོ་དེ་ནི་ད་ཉོན་སྒྲིབ་སེལ་བ། ད་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་ཉོན་སྒྲིབ་སྤང་ཐུབ་ཀྱི་རེད། ཉོན་སྒྲིབ་སེལ་ཐུབ་ཀྱི་རེད་ཟེར་དེ་རེད། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འོ་དེ་དཔེར་ན་མཚན་ནག་གུང་ལ་དཔེར་ན་ང་ཚོ་ཚ་བ་ཞེ་པོ་ཚིག་པའི་སྐབས་ལ་ཡ་དེ་ནི་མཚན་ནག་གུང་ལ་ཟླ་བ་ཤར་འོང་དུས་སྒང་ལ་ཡ་ད་ཟླ་བའི་འོད་ཟེར་དེ་ཁོ་བསིལ་ཟེར་ཅན་ཟེར་དུས་སྒང་ཐུན་མོང་མ་ཡིན་པའི་སོ་སོ་ལས་དེ་ནི་ཁོ་རང་བཞིན་གྱི་དཔེ་འོ་དེ་ནི་བསིལ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། འོ་དེ། འོ་ད་ནི་དེ་ནི་ཉོན་མོངས་ད་ཉོན་མོངས་ཀྱི་རིགས་དེ་ཉོན་སྒྲིབ་ཀྱི་རིགས་དེ་ཚོ་ཚ་བ་ལ་དཔེ་སྦྱར། ཚ་གདུང་། ཚ་བའི་གདུང་བ་ལ་དཔེ་སྦྱར། འོ་དེ་ནི་འགྲོ་བའི་ཉོན་མོངས་གདུང་སེལ་བའི། འགྲོ་བ་སེམས་ཅན་གྱི་རྒྱུད་ཀྱི། འོ་ཉོན་མོངས་པའི་ཚ་བའི་གདུང་བའམ་སྡུག་བསྔལ་དེ། སྡུག་བསྔལ་གྱི་རྒྱུ་ད་ཉོན་སྒྲིབ་དེ། འོ་ད་ནི་སོ་སོ་གི་རྒྱུད་ལ་ཡང་སེམས་ཀྱི་ཟླ་བ་དེ་བྱང་ཆུབ་ཀྱི་སེམས་སོ་སོ་རང་རྒྱུད་ལ་སྐྱེས་སོང་པ་ཡིན་ན་དེ་ལ་བརྟེན་ནས་ཉོན་སྒྲིབ་ཡང་ཡོངས་སུ་སེལ་ཐུབ་ཀྱི་རེད། སྤང་ཐུབ་ཀྱི་རེད། འོ་ད་དེ་འདྲའི་ཅིག་རེད། ད་དེ་ནི་འོ་རེད་ད། ད་གསུམ་པ་ག་རེ་ཟེར་དེ་ནི་ཤེས་སྒྲིབ་སེལ་བ་ཟེར། འོ་དེ་ད་ང་ཚོའི་རྒྱུད་ལ་ཡང་སྒྲིབ་པ་དེ་ལ་ག་རེ་ཉོན་སྒྲིབ་ཤེས་སྒྲིབ་གཉིས་ཡོད་རེད་པ། འོ་དེ་ཁ་སང་གཅིག་གི་ག་རེ་ཟེར། འོ་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དེ་ཚོ་བཤགས་སྡོམ་བྱས་སོང་ན་ད་དགེ་བ་སྒྲུབ་དགོས་ཡ་མི་འདུག་ཨ་ཟེར། བྱས་ཙང་ང་ཚོ་ཨ་ལས་དེ་གཅིག་འོ་སྔར་བསགས་པའི་སྡིག་སྒྲིབ་དེ་ཚོ་དག་པ་ཡིན་ན་ཡང་ད་ལྟ་ང་ཚོའི་རྒྱུད་ལ་ཉོན་སྒྲིབ་ཤེས་སྒྲིབ་དེ་ཚོ་ཚང་མ་ལྷག་བསྡད་ཡོད་རེད། ཡང་ཕྱིས་སུ་ཡང་མང་པོ་བསགས་ཀྱི་རེད་པ། འོ་དེ། ད་ལྟ་ང་ཚོ་སངས་རྒྱས་དང་དགྲ་བཅོམ་པའི་གོ་འཕང་ད་ང་དང་ང་ཞིག་དེ་འདྲའི་གི་ཐོབ་མེད་སོང་ཙང་ངེས་པར་དུ་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། འོ་དེ། མ་གཏོགས་དེ་གཅིག་དེ་དག་ཚར་དེ་འོ་དེ་དེ་ནས་བཟུང་སྟེ་དཔེ་གཙང་མ་གཙང་རྐྱང་ཆུ་ཆད་པ་ནང་བཞིན་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་མ་རེད། སོ་སོ་གི་རྒྱུད་ཀྱི་དེ་ནས་འོ་དེ་ནས་འོ་ག་རེ་ཟེར་ཉོན་སྒྲིབ་དང་ད་ལྟ་འདི་ནས་གསུངས་པའི་ཉོན་སྒྲིབ་ཤེས་སྒྲིབ་དེ་ཚོ་ཟད་འགྲོ་གི་ཡོད་མ་རེད། སྤང་ཐུབ་ཀྱི་ཡོད་མ་རེད། ད་ལྟ་ལྷག་དུས་སེམས་རྒྱུད་ལ། འོ་དེ་རེད། ད་ཤེས་སྒྲིབ་སེལ་བ། འགྲོ་བའི་མི་ཤེས་རབ་རིབ་དག། སྐེམ་བྱེད་ཉི་མ་ཆེན་པོ་ཡིན། དེ་རེད་ད། ད་དེ་ག་རེ་གསུང་དགོས་རེད་ཟེར་ཏེ་ཤེས་སྒྲིབ་ཟེར་བ་དེ་ཤེས་བྱ་ཤེས་པ་ལ་སྒྲིབ་པ། ཤེས་བྱ་ག་རེ་ཟེར་བདེན་པ་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་ལ་ཡང་ཁོ་སྒྲིབ་ཀྱི་ཡོད་རེད་ཟེར། ཕར་ཕྱོགས་ཤེས་མ་དཔེར་ན་མུན་པ་ཤུགས་ཆེན་པོ་འཐིབས་ཡོང་དུས་སྒང་ལ་གཟུགས་ག་རེ་ཡིན་པ་ཡིན་ན་དེ་ཚོ་མཐོང་བཅུག་གི་མ་རེད་བ་ཟེར། དེ་ནང་བཞིན་ཤེས་སྒྲིབ་ཟེར་བ་དེ་ག་རེ་ཤེས་བྱ་ཤེས་པ་ལ་སྒྲིབ་ཀྱི་ཡོད་རེད་ཟེར། ཤེས་བྱ་ག་རེ་ཤེས་པ་ལ་སྒྲིབ་ཀྱི་ཡོད་རེད། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་ལ་ཡང་ཤེས་སྒྲིབ་དེ་གིས་སྒྲིབ་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཤེས་སྒྲིབ་ཟེར་ཡ་དེ་རབ་རིབ་དེ་མ་རིག་ག་རེ་ཟེར་མུན་པ་ལ་དཔེར་སྦྱར་ནས། འོ་དེ་འགྲོ་བའི་མི་ཤེས་པ་དེ་རབ་རིབ་མུན་པ། འོ་དེ། ད་མུན་པ་དེ་ག་རེ་ལ་བརྟེན་ནས་ཟེར། ང་ཚོ་ཕྱི་ཡི་མུན་པ་དེ་ག་རེ་ལ་བརྟེན་ནས་ཟེར། ཉི་མའི་འོད་ཟེར་ཉི་མ་ཤར་འོང་དུས་སྒང་ལ་ནི་མུན་པ་དེ་ཚོ་ཡོངས་སུ་སེལ་འགྲོ་གི་རེད། འོ་དེ་ནང་བཞིན་གྱི་འདི་ནི་ཉི་མའི་འོད་ཟེར་དང་འདྲ་བའི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་འོང་དུས་སྒང་ལ་དེ་ལ་བརྟེན་ནས་རང་རང་སོ་སོ་གི་རྒྱུད་ཀྱི་མུན་པ་དང་འདྲ་བའི་ཤེས་བྱའི་སྒྲིབ་པ་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་ལ་སྒྲིབ་བྱེད། འོ་ནི་ཤེས་བྱའི་སྒྲིབ་པ་དེ་ཡོངས་སུ་སྤང་ཐུབ་ཀྱི་ཡོད་རེད། འོ་དེ་གསུངས་པ་རེད། སྐྱེ་འཆིའི་ཉི་མ་ཆེན་པོ། སྐྱེ་འཆིའི་ཉི་མ་ཆེན་པོ་ཡིན། འོ་ད་འདི་རེད་ད། ད་དེ་རིང་དེ་འདྲ་ཅིག་མ་གཏོགས་འགྲོ་ཐུབ་མ་སོང་། དེ་ནི་ད་དེ་འོག་ནི་མ་ད་ང་ཚོ་འོ་དེ་ནི་ལེའུ་གསུམ་པ་དེ་རྫོགས་འགྲོ་རེད་ཤག་འོ་དེ་ནི་གོང་ལ་ཡང་རྣམ་པ་ཚོ་དེ་ཚེ་ཁྱེད་རང་ཚོ་རང་སྦྱོང་བྱེད་དགོས་རེད། དེའི་ནང་ནས་ཀྱང་ད་ལྟ་སློབ་ཕྲུག་ཁྱེད་རང་ཚོ་ངེས་པར་དུ་འོ་དེ་ནི་གང་ནས་མ་ཡ་འོ་དེ་བར་བར་སྦྱང་དགོས་ཀྱི་རེད། གང་ནས་ཡང་ང་ཚོ་གང་ནས་ཡོད་པ་དེ་ཚོ་འོ་དེ་ནི་དྲན་པ་བརྗེད་ཀྱི་ཡོད་མ་རེད་མ་གཏོགས། རྗེས་མ་ཡང་ད་ང་ཚོ་མཉམ་དུ་འཛོམས་ཡ་དེ་འདྲ་བྱུང་པ་ཡིན་ན་ཡིག་ཚད་ཡོད་རེད། ད་དེ་མ་ཡིན་པའི་དོ་སྣང་བྱེད་མཁན་ཚོ་ཡིན་པ་ཡིན་ན་འོ་ངེས་པའི་གང་ནས་ཡོད་ང་ཚོ་དྲན་པ་མ་བརྗེད་ནས་སོ་སོའི་སེམས་ལ་བཞག་བཞག་པ་ཡིན་ན་སོ་ལ་ཕན་ཐོགས་ཡོང་གི་རེད་བ། ཡང་ནས་ཡང་དུ་ཆོས་ལ་བག་ཆགས་ཟེར་ཡ་དེ་ཤུགས་ཆེན་པོ་བཞག་དགོས་ཀྱི་རེད། གོམས་གཤིས་གོམས་འདྲིས་བསྟེན་དགོས་ཀྱི་རེད་མ་གཏོགས་གོམས་འདྲིས་མ་བསྟེན་ན་གཅིག་ཐུབ་པ་དེ་ཙམ་ང་ཚོ་སྒྲུང་ཉན་པ་ནང་བཞིན་ཞིག་གི་ཁྱོན་ནས་ཕན་ཐོགས་ཡོད་མ་རེད། ད་འདི་སྒྲུང་ཉན་པ་སྒྲུང་མ་རེད་བ། འདི་ག་རེ་སོ་སོ་སེམས་རྒྱུད་ལ་འགྱུར་བ་འགྲོ་དགོས་རེད། འགྱུར་བ་འགྲོ་བ་ལ་སོ་སོ་སྐོར་ར་ཡང་ནས་ཡང་དུ་བརྒྱབ་ནས་འགྱུར་བ་ཐེབས་དགོས་རེད། འོ་དེ་ནི་གང་ལ་ཁྱེད་རང་ཚོ་ངེས་པར་དུ་གང་ནས་མ་ལྟ་ཚར་ཡ་དེ་ཚོ་ལ་ཡང་ནས་ཡང་དུ་ཡང་དུ་ཀློག་དེ་ནས་འོག་ལ་མ་ཡ་དེ་ཚེ་དེ་ཚེ་འགྲོ་ཐུབ་པ་ཡིན་ན་ཡང་གོ་ཡ་ལ་ཕན་གི་རེད་བ། འོ་དེ་འདྲ་ཅིག་ཡིན། དེ་ནས་རྣམ་པ་ཚོ་ཚང་མ་འཕྲོད་བསྟེན་ཡག་པོ་གནང་རོགས་གནང་། སང་ཉིན་མཇལ་ཡོང་།